ལགས་སོ། ད་ད་རེས་ཨ་ནི་དམངས་ཁྲོད་ཁ་བརྡ་གི་གསན་གཟིགས་གནང་མཁན་གྱི་ད་སྤུན་ཟླ་ཡོངས་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ད་ད་རེས་རྣམ་པ་གཉིས་ད་རེས་ང་ཚོ་འདིའི་འཛོམས་ཐོག་ལས་ད་ནང་བཞིན་རྒན་བྱས་ཨ་ནི་ཚང་མ་ཐམས་ཅད་འདིའི་འཛོམས་ཐོག་ལ་ཡ་ཨ་ནི་ང་ཚོ་འདིའི་ཁུལ་ཐོག་ལ་ཡ་ཨ་ནི་སོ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 ་གི་བསམ་ཚུལ་ཁ་ཤས་ཅིག་གྲོས་འདེབས་བྱུང་སོང་། འདི་ག་རེ་རེད་ཟེར་ལབ་ན། དེ་ནས་སྤྱི་ཟླ་2015་སྤྱི་ཟླ་4་པའི་ཏ་རིག་17་ལ་ཡ་ཨ་ནི་ཟམ་གདོང་བླ་མ་ཨ་རི་ནང་སླེབས། དེ་ནས་ད་ཨ་རི་དམངས་གཙོ་རྒྱལ་ཁབ་ནང་བསྡད་མཁན་གྱི་བོད་པའི་ད་ཅིག་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་གི་བོད་པའི་དེ་ཚོ་ལ་ཡ་ད་ཅིག་ང་ཚོ་ལ་ཡ་ཁ་གཏད་བཅག་ཡག་གི་ཨ་ནི་ཇུས་དུ་མ་སོང་དེ་འདྲ་ཅིག་བསྟན་ག་ཕེབས་པ་རེད་པ། དེ་ཡིན་པ་སོང་ཙང་ཨ་ནི་དེ་འདྲ་གི་ཐོག་ན་ད་ཁོ་རང་གི་བཤད་བཞག་རྒྱུ་གི་དེ་ནི་སྡེ་ཚན་ཁ་ཤས་ཅིག་འདུག་སེ་ཕར་བཏང་བྱས། ཨ་ནི་དེའི་ཐོག་ལ་ང་ཚོ་གི་སོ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 ་གི་དགོངས་ཚུལ་དེ་ནི་ཅིག་གསུང་རོགས་ཟེར་ནས་ངས་དེ་ཞུ་ཡ་ཡིན་རེད་པ། དེ་ཡིན་དུས་ད། དོལ་རྒྱལ་དང་འབྲེལ་བ་ཡོད་པ་དེ་དངོས་ཡོད་གནས་སྟངས་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོས་དོལ་རྒྱལ་བཀག་འགོག་གནང་ཡག་གི་དགོངས་བཞེས་གནང་པའི་སྐབས་ལ་གཏེར་ཆེན་རིན་པོ་ཆེ་དང་བཀའ་བསྡུར་ཞིབ་ཚགས་པོ་གནང་ནས་དགོངས་པ་དང་བསྟུན་བྱས་གཏེར་ཆེན་རིན་པོ་ཆེས་གང་དགོངས་ཚུལ་ཞུས་པ་དེ་གཞི་བཟུང་གི་ཐོག་ནས་དོལ་རྒྱལ་བཀག་འགོག་གནང་ཡོད་པ་ཞིག་གནས་སྟངས་དེ་ངས་གསལ་པོ་བྱས་ནས་ཤེས་ཀྱི་ཡོད། དེའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་གཏེར་སྟོན་ཚང་གི་ཞལ་སློབ་ཚོ་ཡིན་ན་ཡང་། མཐའ་གཅིག་ཏུ་རྒྱལ་བ་རིན་པོ་ཆེ་གང་གསུང་ཅི་གསུང་བཀའ་སློབ་ཞུས་ནས་འགྲོ་ཡ་དེ་གཏེར་སྟོན་ཚང་རང་གི་དགོངས་གཞི་དང་བསྟུན་ནས་ཕྱིན་པ་ཞིག་རེད། ལྷག་པར་དུ་སྐྱབས་རྗེ་རྣམ་པ་ནི་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་རིན་པོ་ཆེ་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་པ་དངོས་ཡོད་གནས་སྟངས་རེད་དེ། བླ་མའི་རྣམ་ཐར་རྒྱ་ཆེ་བ་བྱས་ཏེ་མ་བྱུང་བ་བྱས་ནས་དོལ་རྒྱལ་དང་འབྲེལ་བ་ཡོད་པ་ཙམ་གྱིས་གཏིང་ཚོད་གནང་གི་ཡོད་པ་ཙམ་གཅིག་གིས་ཁ་ལ་འཁྱེར་ནས་ནི་ཞེ་པོ་ཅིག་གིས་སྐྱབས་རྗེ་རྣམ་པ་གཉིས་དེ་དོལ་རྒྱལ་མ་བསྟེན་ཐབས་མེད་ཀྱི་བཀའ་གནང་མཁན་ཞིག་ཡིན་པ་ལ། ད་ད་ལྟ་འདི་བོ་སི་ཊོ་ད་དེ་ནས་དྲ་རྒྱ་དེ་གི་ཐོག་ནས་ཡ་དྲི་བ་བཏང་མཁན་དེ་གི་དྲི་བ་དོན་ཚན་གཉིས་པ་དེ་གི་ཐོག་ནས་ད་ད་ལྟ་སྡེ་ཚན་གཅིག་དེ་རེད་པ། གཉིས་དེ་གི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ལབ་ན། ད་ཨ་ནི་དེ་རིང་ཁ་སང་གི་ཨ་ནི་འཛམ་གླིང་གི་ད་ཅི་གསལ་བསྒྲགས་སྒང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྐད་འབོད་བྱེད་མཁན་གྱི་མི་སྣ་དེ་ཚོ། མི་སྣ་དེ་ཚོ་དྲངས་ཏེ་ཨ་ནི་དོལ་རྒྱལ་ལ་ཨ་ནི་དད་པ་དམ་ཚིག་ཡོད་ནས་བ་མ་རེད། རེད་པ། གང་ཡང་མ་རེད། ཁོ་ཚོ་གི་ཨ་ནི་དོལ་རྒྱལ་བསྟེན་པ་དེ་ཨ་ནི་མཚམས་འཇོག་བཞག་མ་ཐུབ་པའི་དཀའ་ངལ་མ་རེད། རྩ་བ་ནས་བསྟེན་གྱི་ཁོ་རང་མ་རེད། འོ་ན་ག་རེ་རེད་ཟེར་ལབ་ན། ཁོ་ཚོ་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་གིས་བསུས་ནས་རེད་པ། ཁོ་རང་ཚོ་རང་གིས་བསུ། དེ་ནས་འདི་བསུ་བ་ཡིན་ཙང་ཨ་ནི་ཁོ་རང་ཚོ་གི་ལྟོ་གོས་སོགས་རྒྱུ་དཔལ་འབྱོར་འོ་དེ་འདྲ་གཅིག་གི་ཆེད་དུ་ད་ཁོ་ཚོ་གིས་གང་ཤེས་པ་དེ་གས་དེ་ལས་ཀ་བྱེད་ཀྱི་ཡོད་རེད། དེ་མ་གཏོགས་གང་ཡང་ཡོད་མ་རེད་ཟེར་ནས་དོན་ཚན་དང་པོ་དེ་ཁོ་རང་གིས་དེ་བཤད་འདུག་བ། བྱས་ཙང་དོན་ཚན་གཉིས་པ་དེ་ལ། དེ་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཕྱོགས་འཐེན་བཀག་ཡག་དེ་བོད་བསྟན་པ་ཆབ་སྲིད་གཉིས་ཆ་ལ་དགོངས་ནས་བཀག་པ་རེད། དེ་ཡང་ཨ་ནི་བའི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་ཡ་ཨ་ནི་བའི་བཀའ་འདྲི་ཆ་ཚང་ཞུས་བྱས་བཀའ་འཁྲོལ་ཆ་ཚང་ཐོབ་པ་ཙམ་མ་ཚད་ཨ་ནི་བའི་སྐྱབས་རྗེ་རྡོ་རྗེ་འཆང་ཡིན་ན་ཡང་ཨ་ནི་གདན་ས་ཁག་ལ་དེ་ཚོ་ཨ་ནི་ཚོགས་ཡས་ཀྱི་དེ་འདྲ་ལ་ཡ་ཨ་ནི་ཅིག་ག་སོ་དེ་འདྲའི་གི་སྤྲོས་པ་ཆེན་པོ་མ་བྱེད་ཟེར་ནས་དེ་འདྲའི་གི་གསུང་གི་ཡོད་རེད་ཟེར་ནས་ཁོ་སྐད་ཆ་དེ་བཤད་སོང་བ། དེ་ཡིན་དུས་སྐབས་ལ་ཨ་ནི་དོན་ཚན་དེ་གཉིས་ནི་དེ་ཐོག་ལ་ངེད་ཀྱིས་ད་རྣམ་པ་ཚང་མ་ཐམས་ཅད་ལ་ཡ་ཨ་ནི་དགོངས་ཚུལ་རེ་རེ་གསུང་རོགས་གྱིས། དང་པོ་དེ་ལ་ཡ་ཨ་ནི་བསོད་ནམས་ནང་བཞིན་ཆོས་དེ་དང་པོ་དྲི་བ་ད་ལྟ་ཁོ་རང་གི་སྐད་ཆ་བཤད་ཀྱི་དང་པོ་དེ་ལ་ཡ་དགོངས་ཚུལ་ཅིག་གསུང་རོགས་གྱིས། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་གྱི་ལ་མ་ཟད། བླ་འདྲེ་རྒྱ་འཇུག་གི་ཨ་ནི་ག་རེ་བྱེད་ཟེར་ན་དེ་བྱེད་དགོས་རེད་ཟེར་ལབ་སོང་། བླ་ལེན་མཁན་གྱི་མི་ཅིག་རེད་ཟེར་ལབ་སོང་། དེ་ངས་ག་རེ་གོ་དགོས་རེད་ཟེར་ན་དངོས་གནས་བྱས་ན། སྐུ་སྒེར་ཡིག་ཚང་གི་བླ་ལེན་ནས་བཏང་བཞག་རྒྱུ་དེ་ཁོ་རང་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་ང་ཚོ་ལ་བླ་སྤྲད་ཀྱི་རེད་ཟེར་ཡ་དེ་ད་ཁོ་རང་འདྲ་པོ་ཅིག་ཡོད་ཀྱི་རེད་བསམ་གྱི་ཁོས་ང་ཚོ་ལ་ཧམ་བཤད་བྱེད་མཁན་རྒྱུ་ཅིག་སྐྱོན་འཛུགས་བྱེད་མཁན་རྒྱུ་རེད་མ་གཏོགས་དེ་ལ་ཁུངས་སྐྱེལ་ར་སྤྲོད་ཁག་ཁུར་གྱི་མེད་པ་ཅིག་ཆགས་བསྡད་རེད་བ། དཔེ་ར་ཆ་བཞག་པ་ཡིན་ན། ང་ཚོ་གི་ད་ཌི་མན་ཌི་ཟེར་ན་ཨིན་ཇིའི་ཐོག་ལ་ཌི་མན་ཌི་ཟེར་བོད་སྐད་ཟེར་ན་ཆ་རྐྱེན་འདྲ་པོ་ཅིག་བཞི་བཏོན་ཡོད་རེད། ལགས་སོ། ད་ང་ཚོ་སྐད་འབོད་བྱས་པ་ཡིན་ན་ཆ་རྐྱེན་འདི་རེད། ག་འདྲ་ཅིག་ཡ་ད་གདོང་ལེན་ཡིག་ཆ་ག་འདྲ་སྤེལ་བ་ཡིན་ན་ཆ་རྐྱེན་འདི་བྱེད་དགོས་ཡོད་ཟེར་ནས་ད་ཆ་རྐྱེན་བཞི་ཅིག་སྤྲད་ཡོད་རེད་དེ། དོན་ཚན་བཞི་ཅིག་སྤྲད་ཡོད་རེད། ད་ཁོ་རང་ལ་ཕར་དྲི་བ་ག་རེ་བཀོད་དགོས་ཀྱི་རེད་ཟེར་ན། འདིའི་ཆ་རྐྱེན་བཞི་དེ། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཏོན་བཞག་རྒྱུ་ཆ་རྐྱེན་ག་གེ་རེད། ད་དེ་གི་མངགས་བཞག་རྒྱུ་གི་མི་ཅིག་ཡིན་ན། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཏོན་བཞག་ཆ་རྐྱེན་ག་གེ་རེད། ད་དཔེ་སྐད་ཆ་དྲི་གཅིག་རེད། གཉིས་པ་དེ་ཆ་རྐྱེན་བཞི་ནང་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕན་པའི་གི་ཆ་རྐྱེན་ག་གེ་རེད། ད་ལྟ་ཁྱོད་ཚོ་གསུང་ཡ་དེ་ཆ་རྐྱེན་དེ་ག་རེ། འཛམ་གླིང་རྒྱལ་ཡོངས་ཞི་བདེ་ཚོགས་པའི་བསྟན་ཡ་དེ་རེད་ད་ང་ཚོ་ཚང་མ་གི་བསྟན་དེ་ཡ་རྒྱབ་སྐྱོར་བྱེད་དེ་ཡ་སྐད་འབོད་བྱེད་པ་ཡིན་ན་འདི་ཁྱབ་བསྒྲགས་བྱེད་དགོས་རེད། འོ་ད་ཚགས་པར་ཡིན་ན་འདྲ་གསར་འགྱུར་བརྒྱུད་རིམ་ག་འདྲ་ཅིག་ཡིན་ན་ང་ཚོ་དགོས་ཡ་དེ་འདི་བཞི་དེ་དགོས་ཡོད་ཟེར་ད་འགྲོ་དགོས་རེད་བ། ཁོ་རང་ཚོ་དོ་སྣང་བྱེད་མཁན་ཚོ་གིས་ཆ་རྐྱེན་དེ་ག་རེ་རེད་འདུག་ཞིབ་འཇུག་བྱེད་དགོས་ཡ་ཆགས་དགོས་དེ་ཆ་རྐྱེན་བྱེད་དགོས་རེད་བསམ་གི་རེད། འོ་ད་སྤྱིར་བཏང་ད་སྐུ་ཞབས་ད་དགེ་འདུན་པ་ཅིག་རེད་བ། ཨ་ནི་དེ་འདྲའི་གི་ད་ཟམ་གདོང་བླ་མ་གིས་མི་ལ་ཡང་མ་ཉེས་ཁ་གཡོག་དེ་འདྲས་གླེང་ནས་ཨ་ནི་ཁོ་རང་གིས་ཅིག་ད་རུང་ཡང་དགེ་འདུན་གྱི་ན་བཟའ་གོན་ཡ་དེ་ཚོ་ག་རེ་རེད་ཅེས་བསམ་བློ་འཁོར་དགོས་ཡོད་ན་བསམ། ཟམ་གདོང་རིན་པོ་ཆེ་ཕལ་ཆེར་ད་ཞུས་པ་ཡིན་ན་དངོས་གནས་དྲང་གནས་སྐུ་སྒེར་གྱི་ད་བླ་སྤྲེལ་ཞལ་འཇོག་གི་སྐད་ཆ་རང་ཡིན་གྱི་རེད་བསམ་གོ། གླ་ཆ་ལེན་བཞིན་ལེན་གྱི་རིན་པ་རང་ཡིན་གྱི་རེད་བསམ་གོ་མ་གཏོགས། ད་ཁྱེད་ཀྱི་དགེ་འདུན་པ་ཅིག་གིས་དེ་འདྲའི་མི་ལ་ཧམ་ཤེད་དང་ཞྭ་ནག་པ་གཡོག་གི་རེད། གཡོག་པ་ཡིན་ན་དེ་ཁྱེད་ཀྱི་དགེ་འདུན་གྱི་འདུལ་ཁྲིམས་དང་མཐུན་པ་ཡིན་གྱི་རེད་རྩ་བ་ཉིད་བསམ་གྱི་མེད། ང་རང་ཚོ་དཔེ་འདྲ་ཅིག་བཞག་ན། དེང་སང་ལས་རྒྱུ་འབྲས་རྟེན་འབྲེལ་ཙམ་དུ་ཁས་མ་ལེན་མཁན་སྤྱི་ཚོགས་ཁོ་རང་ནང་ལ་མི་བསད་ལག་དམར་རེད་འོ་ཟེར་མཁན་ཡོངས་སུ་གྲགས་མཁན་གྱི་མི་དེ་ཚོ་གིས་དཔེ་རི་བོ་དགེ་ལྡན་པའི་གི་བསྟན་པའི་གི་བདག་པོ་རྗེ་འཕགས་པ་ཁོ་བདེ་ཆེན་སྙིང་པོ་ལྟ་བུ་དེ་ལ་དཔེ་ཁ་ནང་ཁྲག་བཅུག་ནས་བཤད་པ་རེད། རྒྱུད་ལ་བསྟན་ལུགས་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ངས་དེ་འདྲའི་གི་དགེ་ལུགས་པ་ཚོ་ཨ་ནི་གྲྭ་པ་ཡག་པོ་དེ་འདྲ་མང་པོ་དྲིས་མྱོང་ཡོད། རེད་བ། དེ་འདྲ་ཡིན་དུས་ག་ལ་ད། དེ་སྔ་ཕན་ཆད་ཡིན་ན་ད་ཅི་བསྟན་པ་བསྟན་པ་ཟེར་དེ་ཁོ་སྐྱེས་བུ་དམ་པ་ལ་ཐུག་པ་ཡིན་ཙང་། ཨ་ནི་དེ་འདྲའི་ཚུལ་ལ་བསམ་ཚུལ་མང་པོ་ཞིག་ཡོང་གི་འདུག་དེ་སོང་ཙང་ཨ་ནི་ད་རེས་ཟམ་གདོང་བླ་མས་ཀྱི་ཉེ་ཆར་ཨ་རི་ནང་བསྒྲུབས་པའི་ད་ལྟ་གོང་དུ་དྲི་བ་དེ་གཅིག་མཚུངས་བྱས། ཨ་ནི་དེའི་ཐོག་ལ་ངེད་རང་གི་དགོངས་ཚུལ་ཞིག་གསུང་རོགས་བྱོས། ལགས་སོ། ད་བཤད་བསྡད་པ་ཡིན་ན་ད་བཤད་ཡ་མང་པོ་ཞིག་ཡོད་རེད་བ། དེ་ནས་ད་སྐད་ཆ་མང་པོ་ཞིག་ད་ག་རེ་ཟེར་བ་རེད། རྒྱལ་བ་རིན་པོ་ཆེ་མཆོག་ཟེར་ན་མི་འདུག་སྲུང་མ་གཞུང་བསྟེན་བསྟེན་མཁན་ཟེར་ན་མི་འདུག་དོལ་རྒྱལ་བསྟེན་མཁན་ཟེར་ན་མི་འདུག་ད་སྙིང་རྗེ་དེ་ནས་མང་པོ་ཞིག་བཤད་རེས་བྱེད་དགོས་རེད། ད་ང་ཚོ་བཤད་བསྡད་པ་ཡིན་ན་ད་རྫོགས་ས་ཞིག་ཏུ་ཡོད་མ་རེད། ཡིན་ན་ཡང་ད་གང་ག་ལ་ཞིག་དོ་སྣང་ཟེར་བྱེད་ཚོད་ཟེར་ཞིག་མི་འདུག་ཨ། ཅེས་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ནས་ཅིག་འདྲ་མི་འདྲ་མང་པོ་ཞིག་བཤད་ཡོང་དགོས་རེད། ཅིག་ཡིན་པའི་བཟོ་འདྲ་ཞིག་མང་པོ་ཞིག་བཤད་ཡོང་དགོས་རེད། ཨ་ནི་ཅིག་ནས་ག་རེ་ཟེར་དགོས་རེད། ཅིག་མི་སོ་སོ་སོ་བཤད་བསྡད་དེ། ཅིག་ཕྱོགས་གཉིས་ཆ་ལྡན་པའི་བཟོ་འདྲ་ཞིག་ཡག་ཤོས་དེ་ད་བགྲོ་གླེང་འདྲ་བོ་ཞིག་ཚོགས་ཐུབ་ན་ཡག་པོ་རེད་བསམ་ཞེ་དྲག་དྲན་མྱོང་ཡོད། དེ་བགྲོ་གླེང་ཟེར་མི་ཕྱོགས་གཅིག་བགྲོ་གླེང་ཚོགས་ཆེད་དུ་བྱས་ཡོད་མ་རེད་བ། ཁག་གཉིས་ཆ་བས་འཛོམས་བྱས་ནས་དངོས་གནས་གཉིས་ཆ་བདེན་པོ་ཡིན། ད་གཅིག་ཟེར་ན་ང་ཚོས་བཤད་པ་དེ་བདེན་པོ་ཡིན། གཉིས་ཟེར་ན་ཁོང་ཚོས་བཤད་པ་དེ་བདེན་པོ་ཡིན་ཟེར། ད་དེ་མིན་དེ་ཨ་ལས་གཉིས་ཆ་འཛོམས་ཨ་ནི་མི་གསུམ་པ་ཟེར་ན་མི་འདུག་ཚོགས་པ་གསུམ་པ་ཞིག་ཨ་ནི་དཔང་པོ་དངོས་གནས་བྱེད་མཁན་ཞིག་དཀྱིལ་དེ་བཙུགས་བྱས་ཨ་ནི་གཅིག་བཤད་པ་ཡིན་ན་ད་ཅིག་མཐའ་གསལ་བ་རེ་ཡོང་གི་མེད་འགྲོ། ད་ལོ་ངོ་30་ཙམ་ཞིག་ཕལ་ཆེར་ཕྱིན་མི་འདུག་ག་འདྲ་ག་ཚོད་རེད། ལོ་ག་ཚོད་ཕྱིན་པ་རེད། 74་ནས་འགོ་བཙུགས་རྒྱུ་ཅིག་རེད་ཡ། འགོ་བཙུགས་ཡ་ཅིག་རེད་བ། བྱས་ཙང་དེ་ཡིན་དུས་ཕྱི་ལོ་1972་ཀྱི་ཨ་ནི་སྤྱི་ཟླ་2་པ་དེ་བ་ལ་ཨ་ནི་ད་ལྟ་ཟམ་གདོང་བླ་མས་ཁོ་རང་གིས་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་སྐུ་མདུན་ལ་ཡ་ཨ་ནི་མཆོད་རྟེན་རྡོ་རྗེ་གཅོད་གླིང་གི་གསོལ་འདེབས་བྱས་པའི་དུས་ཚོད་དེ་འདྲ་རེད། དེ་དུས་ཁོ་ཚོ་ཁོ་རང་ཡིན་ན་ཡག་པོ་ཡོད་རེད། འོ་དུ་ཟིན་ཙང་ད་ལོ་ངོ་ཕལ་ཆེར་ཁྱེད་རང་གསུངས་པ་ནང་བཞིན་བྱས་པ་ཡིན་ན་74། ད་གང་ལྟར་ཡོངས་གྲགས་བྱས་ན། སྐུ་མདུན་གྱིས་གསུངས་པ་ནང་བཞིན་བྱས་ན་77 78་དེ་བ་ནས་ཅིག་ཡོངས་གྲགས་འདྲ་ཅིག་བྱས་པ་ཡིན་ཅེས་གསུང་གི་འདུག་བ། རེད་རེད། དེ་འདྲས་བལྟས་པ་ཡིན་ན་ད། ད་ཕལ་ཆེར་ལོ་30་ཙམ་ཞིག་རེད་བ། ད་རྒས་འགྲོ་བ། ད་དེ་འདྲས་ཞིག་རིང་ཅིག་ལ་ད་ང་ཚོ་ཅིག་ཆོས་ཡོད་རེད་ཟེར་ན་ཆོས་མེད་རེད་ཟེར་ན། ད་ཅིག་ག་རེ་ཟེར་རེད། དངོས་གནས་ཅིག་བློ་གཟུ་བོར་གནས་པ། འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་མཁན་ངན་པའི་བསྟན་པ་ཆབ་སྲིད་ལ་དངོས་གནས་དོན་དམ་པའི་ཕན་པ་ག་རེ་ཡོད་གནོད་པ་ག་རེ་ཡོད་དགོངས་པ་བཞེས་མཁན་ངན་ཞིག་ཡིན་ན་ནི་དེ་ཅིག་ད་ང་རང་འདྲ་བོ་རེད། ད་ཁ་ཤས་ཁ་ཤས་དེ་བ་མཚམས་མཚམས་སྐད་ཆ་བཤད་རེས་བྱེད་ཡོད་རེད། མཐོང་གི་ཡོད་རེད། ཁོང་ཚོ་གི་མྱོང་ཚོར་ག་འདྲ་ཡོད་མེད་ཏོག་ཙམ་ཧ་གོ་གི་འདུག་བ། དེ་ཡིན་ཙང་བློ་གཟུ་བོར་གནས་པ་དང་ཏོག་ཙམ་གནད་འགག་རྟོགས་མཁན་དེ་ཚོ་གི་དེ་ཞེ་དྲག་ཅིག་གལ་ཆེན་པོ་ཞིག་ཏུ་ཆོས་ཡོད་པ་ཞིག་གཟིགས་པའི་བཟོ་འདྲ་ཞིག་མི་འདུག་རེད་བ། ལགས་སོ། དེ་དངོས་གནས་འདུག་ཅེས་དེ་རྩོད་ལེན་འདྲ་ཞུ་ཅེས་དེ་སྐོར་ལ་ཞུ་ཅེས་རྒྱག་རེས་ཀྱི་བཟོ་འདྲ་རྒྱག་ཅེས་སྡུག་རིགས་ངན་སེ་ལབ་རེས་བྱས། དེ་བས་ན་ཅིག་ཕན་ཚུན་མང་པོ་ཞིག་ཁ་སྡིག་བསགས་རོགས་འདྲ་ཞིག་དང་སྡིག་པ་བསགས་རོགས་འདྲ་ཞིག་ཆགས་བསྡད་པ་འདྲ་ཅིག་མི་མང་ཆེ་བ་ཞིག་ཨ་ནི་ད་ཆབ་སྲིད་དང་ཅིག་བོད་ཀྱི་རྩ་དོན་ལ་ཕན་ཟེར་ཡ་དེ་ཚོ་ད་ཕན་གྱི་ཡོད་ཟེར་མཁན་དེ་ཁོ་རང་ཚོ་ལ་ད་ཁོ་རང་ཚོ་དེ་འདྲའི་ཅིག་མི་གལ་ཆེན་པོ་ཅིག་བརྩིས་བྱས་མི་མང་ལ་གལ་ཆེན་པོ་ཅིག་བརྩི་ཁ་བྱས་བྱས་ཨ་ནི་མི་མང་ ད་ཁོ་རང་ཚོ་གི་སེམས་ཕྱོགས་དེ་ཕར་བསྐུལ་དགོས་རེད་བ། དེ་ད་ཁག་ཡིན་མ་ད་ཁོ་རང་ཚོ་གལ་ཆུང་ཆུང་ཡིན་ན་གལ་ཆེན་པོ་ཡིན་ཟེར་གི་རེད་བ། ད་དེ་འཇིག་རྟེན་འགྲོ་སྟངས་རེད་བ། ད་སོ་སོ་སོ་གི་མི་བྱས་བཞག་པ་དེ་ནོར་བ་མེད་པ་འཁྲུལ་བ་མེད་པ་ངོ་པའི་དོན་དག་གནད་འགག་པའི་མི་མང་བསྟན་པ་ཆབ་སྲིད་ཞེ་པོ་ཅིག་ལ་ཕན་ཐོགས་ཡོད་པའི་རྣམ་པ་ཅིག་སྟོན་ཚར་ཡིན་ཙང་ད་དེ་དཔེ་ཞེ་པོ་ཅིག་ཡིན་ཧ་ལམ་གལ་འདི་ལས་ཆེ་བ་མེད་འདྲ་པོ་ཅིག་གི་རྣམ་པ་སྟོན་དགོས་ཀྱི་རེད་བ། སྟོན་གྱི་འདུག་བ། དེ་ཡིན་ཙང་ད་སྐད་ཆ་གོང་དུ་ཞུས་པ་ནང་བཞིན་གང་ག་བཤད་བསྡད་པ་ཡིན་ན་ད་ང་ཚོ་དུས་ཚོད་འགོར་རོགས་དང་ཨ་ནི་ད་ལྟ་གཞུང་འབྲེལ་བསྟེན་མཁན་ཆ་ནས་ལ་མང་པོ་བཤད་ཚར་རེད། ཨ་ནི་ད་མ་བསྟེན་མཁན་ཆ་ནས་ལ་མང་པོ་བཤད་ཚར་རེད། དེ་བཤད་བསྡད་པ་ཡིན་ན་ང་ཚོ་དུས་ཚོད་འཕྲོ་བརླག་འདྲ་ཅིག་དང་ཨ་མཆོག་ཚ་རོགས་འདྲ་ཅིག་དང་སྐད་ཆ་མང་པོ་ཅིག་བསྐྱར་ཟློས་ཆགས་རེད་བ། ཡང་བསྐྱར་ཡང་བསྐྱར་བཤད་ཡ་ཅིག་བས་སོ་རེ་ཆགས་ཉན་མཁན་ཚོ་ཉོབ་བསྡད་ཡ་འདྲ་ཅིག་མི་འདུག་ཡོད་མ་ཡིན་ན་ཡང་མཚམས་མཚམས་ང་རང་ཡིན་ན་ཡང་ཡ་མཚན་ཡ་ཅིག་ད་དཔེར་ན་ད་ང་རང་ཚོ་ད་ཟམ་གདོང་རིན་པོ་ཆེ་འདྲ་ཅིག་ཡིན་ན་མཁས་པ་ཡིན་མཁྱེན་གྱི་ཡོད། ད་དཔེ་ཆོས་སྲིད་གཉིས་ཆའི་ཐད་ནས་དཔེ་ཞེ་པོ་མཁྱེན་གྱི་ཡོད་ཟེར་གྱི་ཡོད་རེད། དཔེ་ཆ་ཡིན་ན་ཞེ་དྲག་མཁས་པ་ཡིན། ད་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་ཡིན་ཞེ་པོ་ཅིག་དགོངས་པ་བཞེས་མཁྱེན་གྱི་ཡོད་གསུང་གི་ཡོད་རེད་བ། ཏན་ཏན་ཡིན་གྱི་རེད། དངོས་གནས་ཡིན་གྱི་རེད། མི་སོ་སོ་སོ་མི་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱོང་བརྡར་གྱི་ཡོན་ཏན་དེ་འདྲ་ཡོད་རེད་བ། མི་ཞེ་ས་མ་ཞུ་ན་ཟམ་གདོང་རིན་པོ་ཆེ་ལྐུགས་པ་ནི་མ་རེད། རེད་བ། ལྐུགས་པ་མ་རེད་དེ། ཡིན་ན་ཡང་མཚམས་མཚམས་དངོས་གནས་དེ་འདྲའི་ད་ག་འདྲ་ཡིན་ན་བསམ་ས་ཞིག་རེད་བ། ཁོ་རང་ཚོ་བཀའ་མོལ་གནང་སྟངས་དེ་ག་རེ་ཟེར་ན་ཕྱོགས་གཅིག་ནས་ད་བོད་མི་མང་གི་མགོ་ལ་ཞུགས་བྱས་ནས་བོད་མི་མང་ཡོངས་སུ་རྫོགས་པའི་གི་ཐོག་ལ་བདེ་བ་སྡུག་བསྔལ་ལ་ལྟ་མཁན་ཡིན་ཟེར་བ་རེད་བ། དེ་གི་དེ་ད་གྲ་འགྲིག་མ་བྱུང་གྲ་མ་འགྲིག་པ་ཞིག་ཡིན་ན་འགྲིག་པ་བྱས་རེད་བ། རྙོག་དྲ་ཡོད་ས་ཞིག་ཡིན་ན་རྙོག་དྲ་ཕར་སངས་བྱས་ནས་མེད་པ་བཟོ་མཁན་ད་དཔེ་གཙོ་བོ་དེ་ཚོ་གཟིགས་མཁན་ཞིག་ཡིན་པའི་ཁུལ་རེད་བ། དེ་འདྲའི་གི་མི་སྣ་ཅིག་གིས་ཨ་ནི་ཡིན་ནའི་མ་མངོན་གསལ་དོད་པོ་ཁོ་རང་གི་ད་ཕྱོགས་སུ་ལྷུང་བྱས་ནས་སྐད་ཆ་རེ་བཤད་ཡོང་གི་འདུག་བ། དངོས་སུ་ད་ང་ཚོ་དྲང་པོ་ལབ་ཡིན་ན་བཤད་ཡོང་གི་འདུག་འོ་ནི་སྤྱིར་བཏང་ནས་ཨ་ལས་ང་རང་ཚོ་བོད་བསྟན་པ་ཆབ་སྲིད་སྐོར་སྐད་ཆ་བཤད་དུས་ལྷག་པར་དུ་ད་ལྟ་དོལ་རྒྱལ་སྐོར་བཤད་དུས་ད་དཔེ་ད་དྲང་པོ་བཤད་ན་མངོན་གསལ་དོད་པོ་རེད། ཁོ་རང་དཀྱིལ་མེད་པ་དང་། དཔེ་རྒྱུ་མཚན་ཡོད་ན་འདྲ་མེད་ན་འདྲ་དཔེ་ཕྱོགས་གཅིག་གི་ཐོག་ནས་དཔེ་རྐྱང་རྐྱང་བཤད་བསྡད་པ་དེ་གསལ་པོ་གསལ་རྐྱང་རེད། ལྷག་པར་དུ་ཨ་ནི་ཁོ་རང་ད་དགེ་སློང་ཡིན་ཟེར་གྱི་ཡོད་རེད། བླ་མ་ཡིན་ཟེར་གྱི་ཡོད་རེད། སྤྲུལ་པའི་སྐུ་ཡིན་ཟེར་གྱི་ཡོད་རེད། རེད་བ། དམིགས་བསལ་དུ་མི་རི་བོ་དགེ་ལྡན་པ་ཞེ་པོ་ཡིན་ཟེར་གྱི་འདུག་བ། ཨ་ནི་དཔེ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཁོ་རང་གི་རྩ་བའི་བླ་མ་ཡིན་ཟེར་གྱི་འདུག་བ། ད་དེ་ཚོ་ང་ག་རེ་ཡ་མཚན་གྱི་འདུག་ཟེར་ན། ད་ལྟ་ཁོ་རང་གིས་དེ་ཁྱེད་རང་གིས་ཞིག་བཏང་གནང་གི་འདུག་བ། འོ་དེ། ཁོ་རང་གིས་ད་ཞལ་ནས་གསུང་བ་དང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་། ང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཟེར། ད་མཚན་ནས་འབོད་སྟངས་དེ་ཐུགས་རྗེ་འབོད་ཀྱི་འདུག་བ། ད་སྐྱབས་རྗེ་ཟེར་སྐྱབས་རྡོ་རྗེ་ཟེར་ཡ་དེ་གང་འདྲ་ཞིག་ལ་ཟེར་བ་རེད། རེད་བ། རྡོ་རྗེ་འཆང་ཟེར་ན་གང་འདྲ་ཞིག་ཟེར་ལེ་བ། རྡོ་རྗེ་འཆང་ཟེར་ན་ད་སངས་རྒྱས་རེད་བ། ད་ཁོ་རང་གི་ལ་རྩ་བའི་བླ་མ་ཡིན་ཟེར་གྱི་འདུག་བ། རྩ་བའི་བླ་མ་བརྩི་ད་ཁོ་རང་མི་མཁས་པ་ཞེ་པོ་ཅིག་རེད། གནད་འགག་གང་ག་མཁྱེན་མཁན་ཞིག་རེད། དེ་འདྲའི་ཅིག་གིས་ཨ་ནི་རྩ་བའི་བླ་མ་བརྩི་སྟངས་དུ་ཤེས་ཀྱི་ཡོད་ཀྱི་རེད་བ། རྩ་བའི་བླ་མ་ག་འདྲ་ཞིག་ལ་བརྩི་དགོས་ཀྱི་ཡོད་མེད། རྩ་བའི་བླ་མ་ཟེར་ཡ་དེ་མདོར་བསྡུས་ན། ད་ག་རེ་ཟེར་ལམ་མ་ནོར་བར་འགྲོ་མཁན་ཞིག་ལ་སྐྱབས་པའི་རྩ་བའི་བླ་མ་བརྩི་གི་ཡོད་རེད་བ། དེ་ཡིན་ཙང་ཁོ་རང་གི་རྩ་བའི་བླ་མ་བརྩི་གི་ཡོད། རྩ་བའི་བླ་མ་ཡིན་གསུང་གི་འདུག་ཡིན་པ་ཡིན་ན་རྩ་བའི་བླ་མ་དེ་ཏན་ཏན་ལམ་མ་ནོར་བ་ཞིག་འགྲོ་མཁན་ཡིན་པ་ཐག་ཆོད་རེད་བ། ལམ་ནོར་མཁན་འགྲོ་བསྡད་མཁན་ཅིག་སོ་སོ་རྩ་བའི་བླ་མ་བསྟེན་པ་ཡིན་ན་བསྟེན་མཁན་ཁོ་རང་ནོར་འཁྲུལ་རེད་བ། བསྟེན་ཡ་མེད་པ་རེད་བ། དེ་ཡིན་ཙང་ང་ག་རེ་ཡ་མཚན་གྱི་འདུག་ཟེར་ན། ཕྱོགས་གཅིག་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་དཔེ་དངོས་གནས་གཞན་དང་མ་འདྲ་བ་སྐྱེས་བུ་དམ་པ་རེད་རེད་ལ་ཞུ་བ་རེད་ཟེར་གི། དཔེ་གོང་དུ་ཞུ་བ་ནང་བཞིན་རྡོ་རྗེ་འཆང་རང་ཞུ་གི་འདུག་ཕྱོགས་གཉིས་ནས་ཨ་ནི་ད་གཞུང་སྡེའི་སྐོར་བཤད་ཡོང་དུས་ད་དཔེ་ད་དོལ་རྒྱལ་ཟེར་ཡོང་དུས་ད་དེ་ལྟས་ངན་དུ་བཤད་པ་གང་ག་ལམ་ནོར་བར་བྱེད་མཁན། སྐྱབས་འགྲོ་མེད་མཁན་རེད་བ། ཨ་ནི་དེ་ལྟས་ངན་དེ་ག་མི་གཞན་པ་ལ་བསྟེན་བཅུག་ཡིན་ན་ལམ་ལོག་པར་ཁྲིད་མཁན་ཞིག་བཤད་ཡོང་གི་འདུག་བ། དེ་འདྲའི་བཤད་དུས་ད་དཔེ་མདོར་བསྡུས་ན་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་གཞུང་སྡེ་ཟེར་ན་མི་འདུག་དོལ་རྒྱལ་བསྟེན་གནང་ན་གཙོ་བོ་དེ་རེད་བ། ད་གཙོ་བོ་ནང་གི་གཙོ་བོ་དེ་ཡིན་པ་ད་རྒྱ་གྲགས་བོད་གྲགས་རེད་བ། ཡང་ལྟས་ངན་ཁ་ཤས་ལམ་ནོར་བ་མ་ཡིན་པ། སྐྱབས་འགྲོ་མ་གཏོང་བ། ལྟས་ངན་ཁ་ཤས་ལམ་ནོར་བ་ཡིན་བསྡད་པ། ཨ་ནི་སྐྱབས་འགྲོ་གཏོང་བསྡད་པ་ཡིན་ན་ནི་གང་ཞིག་དེ་རིང་ཁ་སང་ཨ་ནི་ཅིག་ང་ཚོ་ཁྱོད་རང་ད་ག་རེ་ཟེར་ན་ད་བློ་གཟུ་བོར་གནས་པའི་ཐོག་ལ་ར་དྲང་པོ་ཁྱོད་རང་གིས་གང་མཐོང་བ་དེ་གི་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐད་འབོད་རྒྱག་མཁན་དེ་ཚོ་དངོས་གནས་རང་གི་ཤུགས་ལྡན་བསྟེན་གྱི་མ་རེད། ཆོས་ཁས་ལེན་གྱི་མ་རེད། ད་དེ་འདྲ་དེ་རེད་བ། གལ་དགོས་ཀྱི་མ་རེད། ཁོ་ཚོ་རྒྱ་ནག་རང་གི་གླ་ཕོགས་སྤྲད་དེ་རེད་ཟེར་གྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་སྐབས་ལ་ད་དངོས་གནས་དྲང་གནས་ཀྱི་ད་ཟམ་གདོང་བླ་མའི་གི་སྐད་ཆ་འདི་བོད་མི་མང་གིས་ཡིད་ཆེས་བྱེད་དགོས་ཀྱི་ཡོད་ན་རེད་བ། ང་ཚོ་ ད་ཅི་ཡུ་རོབ་ཁ་ལ་ཆ་བཞག་ན་ད་བོད་པ་བརྒྱ་ཕྲག་ཁ་ཤས་ཅིག་རེད་བ། ཨ་མེ་རི་ཀ་དང་ཁེ་ན་ཌ་ལ་ཞིག་བརྒྱ་ཕྲག་ཁ་ཤས་ཅིག་རེད། དངོས་སུ་མདུན་ལ་ཐོན་བསྡད་མཁན་དེ་རེད་བ། སྤྱིར་བཏང་གི་ང་ཚོ་ཕྱི་ལ་ཡོད་མཁན་གྱི་བོད་པ་ཚོ་ལ་ཡ་ད་ཅི་ཤུགས་ལྡན་བསྟེན་མཁན་ཟེར་ནི་འདྲ་འདུག་ལྷ་བསྟེན་མཁན་ཚོ་ཡིན་ནི་འདྲ་འདུག་ཟེར་ནི་འདྲ་འདུག་དེ་ནི་ཚོ་ལ་བརྒྱ་ཆ་ད་མ་སོང་བརྒྱ་ཆ་100་ལས་70་མ་གཏོགས་ད་ལྟ་དངོས་སུ་ཐོན་ནས་འདུག་སེ་དེ་བྱེད་ཀྱི་ཡོད་མ་རེད། དེ་མ་གཞི་ངས་ཁོ་རང་ཚོ་དགོས་པ་ཇི་ཙམ་ཡོད་རྒྱུ་རེད་བ། བརྒྱ་ཆ་70་ནང་ལ་བརྒྱ་ཆ་30་མ་གཏོགས། ཨོ། ཐོན་གྱི་ཡོད་མ་རེད་བ། བརྒྱ་ཆ་30་དེ་མར་ཐོན་གྱི་ཡོད་རེད། བརྒྱ་ཆ་70་དེ་བསྡད་ཡོད་རེད། རེད་བ། ད་དེ་ནི། དེ་ཡིན་དུས་དེ་ཚོ་ཚང་མ་ཐམས་ཅད་ད་རྒྱ་ནག་གཞུང་གི་གླ་ཕོགས་རང་གིས་སྤྲད་དེ་ཡོང་གི་རེད་ཟེར་གཏུག་དགོས་ས་ཡང་རག་གི་ཡོད་རེད་ཟེར་ལབ་སོང་། བྱས་ཙང་དེ་ཡིན་དུས་ཁྱོད་རང་ལ་ཡ་ཨ་ནི་དེ་སྔ་ཕན་ཆད་ད། ཕ་གིར་ད་ཅིག་ག་སོ་ཕྱི་ལོ་2008་ནས་བཟུང་སྟེ་དཀའ་ལས་རྒྱག་མཁན་འགྲོ་བསྡད་མཁན་གྱི་དེ་ཚོ་ནང་ལ་མི་མང་པོ་རྒྱུས་ཡོད་ཀྱི་རེད་བསམ་གྱི་ཡོད། དེ་སོང་ཙང་ད་དེ་ཚོ་གི་གཏུག་དགོས་ས་ག་རེ་རག་ཤག་རྒྱུ་ཕན་ཆོད་ག་རེ་རག་ཤག་རྒྱ་ནག་གི་ག་རེ་དེ་བ་ལས་འགོ་ཁྲིད་ཆེན་པོ་དེ་ལས་བྱེད་ཆེན་པོ་དེ་རེ་ཁེལ་འདུག་ཟེར། བྱས་ཙང་ངས་དེ་ཡ་མཚན་པོ་བྱུང་སོང་། ཅིག་དེའི་ཐོག་ལ་ཁྱོད་རང་གི་དགོངས་ཚུལ་ཅིག་གསུང་རོགས་གྱིས། དེའི་ཐོག་ལ་བཤད་ས་གང་མི་འདུག་ད་གང་ཟེར་ན་བཤད་མི་འདུག་ཟེར་རྒྱུ་མཚན་ག་རེ་ཟེར་ན། ད་མེད། དེ་རྒྱུ་མཚན་བཤད་བསྡད་པ་ཡིན་ན་ནི་ཧམ་པ་བཤད་ཡོང་དུས། དེ་ནི་ཧམ་པ་བཤད་མཁན་དེ་ནི་བཤད་བསྡད་ཀྱི་རེད་བ། དྲང་པོ་ཡིན་རེད་བ། དེ་གང་ཡིན་ཟེར་ན། སྔོན་མ་ད་མཚམས་མཚམས་དོགས་པ་སུ་དང་སུ་ཡིན་ན་ཟ་སྲིད་ཀྱི་རེད་བ། ད་མེད། ད་ལྟ་དེ་གཞུང་དེ་བསྟེན་མཁན་དེའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་དུ་བ་ཕྱི་རྒྱལ་ཁག་ལ་ཕེབས་དུས། ད་དུ་ཆེ་སོ་སོ། ད་དཀའ་ངལ་ཡོད་པ་དེ་སྟོན་བྱས་ནས་ད་གང་ལྟར་དཀའ་ངལ་ཞིག་ཡིན་ཙང་དེ་སྟོན་ག་ཡོང་གི་རེད་བ། ངོ་རྒོལ་ངོ་རྒོལ་ཟེར་ན་འདྲ་གང་ལྟར་སོ་སོ་མེད་ཨ་ཅེ་འུ་ཐུག་ནས་ཡོང་བ་ཡིན་གྱི་རེད་མ་གཏོགས་སྐད་གྲགས་བས་ཅེ་འཛོམས་དྲགས་ནས་དཔལ་འབྱོར་ཆེ་དྲགས་ནས་དུ་ཡིན་གྱི་མ་རེད་བ། རེད་བ། དེ་ཡིན་ན་ཡང་ད་དཀའ་ངལ་ཞིག་ཡོད་ནས་དངོས་གནས་དྲང་གནས་ཀྱི་ལོ་ནས་ལོ་སོ་སོ་གི་དཀའ་ངལ་ཞིག་མྱངས། ད་དེ་བས་སྡུག་རུས་རྒྱབ་རྒྱབ་རྒྱབ་སྡུག་རུས་རྒྱབ་བས་ན་ད་ཁག་ཡོད་མ་རེད། ཕར་ཕྱོགས་ཕྱོགས་ནས་ཡང་སྡུག་རུས་སྡུག་རུས་འདྲ་ཞིག་བཏང་ཡོང་ཙང་ད་ཨ་རི་མ་བསྟན་པ་དེ་ཡིན་གྱི་རེད་བསམ་གི། ག་རེ་ཟེར་ན་དེ། ངོ་ཤེས་པ་ཁ་ཤས་ཁ་ཤས་སྐད་ཆ་ཡོང་དུས། ལྷ་དང་འབྲེལ་བ་ཁྱོན་ནས་མེད་མཁན་དེ་འདྲས་ཆོས་ལུགས་ཤིག་དང་ཁ་ཁ་ཡིན་པ་དེ་འདྲས་སྐད་ཆ་ཡོང་དུས་དེ་ཚོ་ལ་བཤད་ཡོང་གི། དང་པོ་ད་ཅི་ང་རང་ཚོ་རྡ་རམ་ས་ནས་ད་ཟམ་གདོང་རིན་པོ་ཆེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་སྟངས་ལྟ་དུས་སྲུང་མ་བསྟེན་མཁན་དེ་ག་དེ་དངོས་གནས་ཅིག་རྒྱ་མི་དང་འབྲེལ་བ་འདྲ་ཅིག་མེད་འགྲོ། དེ་ཚོ་རྒྱ་མི་གིས་དངོས་གནས་ཅིག་སྤྲད་ཀྱི་མེད་འགྲོ་བསམ་མྱོང་ཡོད། ཡིན་ནའི་འདུག་ད་དངོས་གནས་དྲང་གནས་ཞིབ་འཇུག་རེ་བྱས་ཡོང་དུས། ཁ་ནས་བཤད་པ་ཙམ་རེད་མ་གཏོགས། ཨ་ནི་ཡི་གེ་རྡ་རམ་ས་ང་ཚོ་བོད་བཙན་བྱོལ་སྒྲིག་འཛུགས་ཟེར་ན་མི་འདུག་ཟམ་གདོང་རིན་པོ་ཆེ་ཡིན་ན་ཡང་། ད་དངོས་གནས་དྲང་གནས་ཀྱི་རེད་ཟེར་ཨུ་ཚུགས་ཀྱིས་རྒྱག་གི་འདུག་བ། དེ་ཡིན་པ་ཡིན་ན་ད་དཔང་རྟགས་གསལ་པོ་ཅིག་སྟོན་དང་རེད་བ། དངོས་གནས་ཁ་ནས་བཤད་པ་ཙམ་མ་རེད། ཁ་ནས་ད་མི་ཡག་པོ་ཞིག་ལ་ཁྱོད་རྐུ་མ་རེད་ཟེར་ལབ་གི་རེད་བ། རེད་བ། མི་བཟང་པོ་ཞིག་ལ་ཁོ་མི་སྡུག་ཅག་རེད་ཟེར་ལབ་ཆོག་གི་རེད་བ། ད་དེ་ཁོ་རང་དེ་གའི་དེ་ཟ་བའི་གི་དཔང་རྟགས་ཡག་པོ་ཞིག་རེད་བ། ཡིག་ངག་གཉིས་ཡིན་ན་འདྲ། དཔང་རྟགས་དེང་སང་ག་རེ་ཡིན་ན་པར་ཡིན་ན་འདྲ། ག་རེ་ཡིན་ན་ད་ཁོང་ཚོ་དཔེར་ན་གཞུང་འདི་སྟེང་གི་ཡུ་རོབ་ལ་ལས་ཀ་བྱེད་མཁན་གཙོ་བོ་ཅིག་ཨེ་འདྲས་ཞིག་ཡོད་རེད། འོ་ད་དེ་རྒྱ་ནག་ཕར་ཕྱིན་ཤག་འདི་ལ་འདི་འདྲས་ཞིག་གོ་ས་རག་ཤག་འདི་ལ་འདི་འདྲས་ཞིག་དངུལ་རག་ཤག་ཟེར་དངོས་གནས་ཡག་པོ་ཞིག་གསལ་བོ་ཞིག་ལགས་སོ་ལགས་སོ། བསྟན་པ་ཡིན་ན་ད་སུ་དང་སུ་ཡིན་ན་ཁས་ལེན་གྱི་བྱེད་ཀྱི་རེད་བ། ལགས་སོ། དེ་ན་ད་དེ་ང་དེ་ཟམ་གདོང་རིན་པོ་ཆེ་གི་འདུ་འབྲེལ་བྱེད་པའི་ད་དེང་སང་མེད་ཤུགས་ཆེ་རུ་བཏང་བྱས་ནས་ཁོ་རང་ཚོ་ཕྱོགས་གཏོགས་ཀྱི། ད་རྡོ་རྗེ་གདན་གྱི་དེ་གའི་དེ་བས་རྒྱ་དང་འབྲེལ་བ་ཡོད། རྒྱ་གི་དངུལ་སྤྲད་དགོས་པ། རྒྱ་གི་བརྒྱུད་སྐུར་སྐོར་ལ་འགྲོ་གི་ཡོད་པ་ཤེས་ཀྱི་འདུག་བ། དེ་ཁག་ཡོད་མ་རེད། ཁོང་ཚོ་ཤེས་དགོས་བྱེད་ཀྱི་རེད། ཤེས་དགོས་བྱེད་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ད་དོན་དངོས་96་ནས་མེད་གཞུང་འདི་འདྲེ་རེད་ཤག་རྒྱ་འདྲེ་འདུག་རྒྱ་འདྲེ་དང་ལམ་འདྲེ་འདུག་རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་བོད་རང་བཙན་ལ་གནོད་ཀྱི་འདུག་ཟེར་ཅིག་ད་དེ་གའི་ཚིག་ཁ་ཤས་ཤིག་གི་བོད་མི་མང་བོད་དུ་ཞུ་བ་ཅིག་འགྲོ་འགོ་བསླངས་པ་རེད་བ། འགྲོ་འགོ་འགྲོ་བ་རེད་བ། མི་ཕྱི་ནང་གཉིས་ཆ་དཀྲུག་ཐུབ་པ་རེད་བ། ད་ད་ལན་ཏོག་ཙམ་ཡང་འཐོམ་འདྲ་ཞིག་སངས་ནས། གཞུང་འདི་མ་བསྟེན་མཁན་ནང་ལོགས་ནས་དེ་གཞུང་འདི་འདྲེ་ཡིན་ན་ཡིན། ཁོ་རང་ལྷ་ཡིན་ན་ཡིན། བསྟེན་ན་བསྟེན། མ་བསྟེན་ན་མ་བསྟེན། ཁོ་རང་ཚོ་དམྱལ་བ་སྐྱེ་ན་དམྱལ་བ་སྐྱེ་རེད། ཁོ་རང་ཚོ་ལྷ་ཡུལ་འགྲོ་ན་ལྷ་ཡུལ་འགྲོ་གི་ཟེར་དེ་སྐད་ཆ་དེ་ཤུགས་ཆེན་པོ་སླེབས་ཡོང་གི་འདུག་བ། དེ་ཡིན་ཙང་སྐད་ཆ་དེ་ཚོ་གི་ད་མི་མང་ཁུངས་མ་ཡང་ཆོད། མི་མང་དཀྱིལ་དེ་ལ་ཁུངས་ཆོད་ཀྱི་ཡོད་མ་རེད། གང་ལྟར་ཡིན་པའི་མི་མང་གི་ལྟ་ཚུལ་དེ་ལ་གཞུང་འདི་བསྟེན་མཁན་དེ་གས་དེ་ནག་པོ་ནག་རྐྱང་ཞིག་བཟོ་དགོས་ཀྱི་ཡོད་རེད། ད་དེ་བཟོ་བ་བྱས་པ་ལ་ད་རྒྱ་མི་དང་འབྲེལ་བ་ཡོད་པ་དང་རྒྱ་མི་གིས་བརྒྱུད་སྐུར་བྱེད་ཀྱི་ཡོད་པ། རྒྱ་མི་གིས་དངུལ་སྤྲད་པའི་འདི་ཐོག་ནས་ནག་པོ་ནག་རྐྱང་ཞིག་མ་བཟོ་བ་ཡིན་ན་ད་གཞུང་འདི་འདྲེ་རེད། དེ་བསྟེན་པ་ཡིན་ན་སྐྱབས་གནས་ལོག་པ་རེད་ཟེར་བ་ཙམ་ཞིག་གིས་ད་ཁུངས་ཆོད་དགོས་མ་རེད། སྐྱབས་གནས་ལོག་པ་ཡིན་པ་གང་ག་ང་ཚོ་ཡག་པོ་ཡང་དག་པ་ལ་བརྩི་རྒྱུ་ཐུབ་ཀྱི་མ་རེད་བ། ནི་ང་རང་ཚོ་ནང་པའི་སངས་རྒྱས་པའི་ཆོས་ལ་བལྟས་པ་ཡིན་ན་དྲང་པོ་བཤད་པ་ཡིན་ན་གཞན་པ་གང་ལྟར་སྐྱབས་གནས་མ་འགྲིག་པ་ཞིག་ཆགས་བསྡད་ཡོད་རེད་བ། དེ་གའི་དོན་ཚང་མ་ནང་པ་ལ་བསྒྱུར་དགོས་རེད། དེ་གའི་དོན་ཚང་མ་ནག་པོ་བཟོ་ཐུབ་ཀྱི་མ་རེད་བ། དེའི་ནང་བཞིན་ད་གང་ལྟར་གཞུང་འདི་བསྟེན་མཁན་དེ་གའི་དེ་རྒྱ་མི་གི་འབྲེལ་བ་ཡོད་པ་ཞིག་ཐོག་ནས་ད་ནག་པོ་བཟོ་ཡ་ཐབས་ཤེས་རེད། ལགས་སོ། དཔང་རྟགས་དུ་ཡོད་ས་མ་རེད། བསྟན་ཡ་མི་འདུག་བ། ལགས་སོ། ད་གང་ལྟར་ནག་པོ་བཟོ་ཡ་རེད་མི་མང་དཀྱིལ་ལ། དེ་ཁོང་ཚོ་གི་ད་ལྟ་རྒྱ་མི་གི་རེད་ཟེར་ཡ་དེ་དངོས་གནས་དྲང་གནས་ཁོ་རང་ཚོ་སྐད་ཆ་དེ་ཁུངས་མ་ཞུ་བ་དེ་ད་ག་རང་རེད། བདེན་པ་ཤེས་ཡ་མེད། ད་མི་ལ་ཅིག་ནག་པོ་བཟོ་དགོས་རེད་བ། སྔ་མ་ཐའེ་ཝན་གྱི་གཅིག་ཟ་གི་རེད་ཟེར་མཁན་གྱི་མི་ག་ཚོད་མང་པོ་ཟིག་མ་རེད་ཟེར་བ། ད་རྒྱ་མི་གི་གཅིག་བཟོ་ཡ་ད་ཁུངས་སྐྱེལ་མཁན་ཡོད་མ། དཔེར་ཆ་ངས་ད་རེས་དོན་ཚན་བཞི་ཅིག་སྤྲད་སོང་། དེ་ང་ཚོ་འཐབ་རྩོད་བྱས་དེ་རེད་ད། དེ་རྒྱ་ནག་ནས་ཕན་པ་ག་གེ་རེད་ཟེར་ནས་ཕར་དྲི་བ་ཅིག་བཀོད་དགོས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་པ། དེ་གང་ད་དེང་སང་ཞེད་སྣང་ཚ་ཤོས་ཀྱི་ཟམ་གདོང་གིས་ག་རེ་ལབ་ཡོད་རེད་ཟེར་ན། ཁ་སང་མ་གིར་ཡོང་ནས་དེ་དངོས་གནས་སྐད་ཆ་དེ་ཚབས་ཆེན་རེད། ཞེད་སྣང་ཆེན་པོ་རེད། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་འདི་གཉིས་དེ་ཚོ་ཡང་འགོས་ནད་ཀྱི་ཡིན་གཅིག་པ་རེད། ཟུར་ལ་ཕར་ཕུད་དགོས་ཀྱི་རེད། མེད་པ་བཟོ་དགོས་རེད་ཟེར་ལབ་རོགས་ད། དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དཔེ་རེ་ཆ་ན་ད་འཛམ་བུ་གླིང་འདིའི་ནང་ལོགས་ལ་མི་གསོད་ཁྲག་སྦྱོར་སྐད་ཆ་དེ་འདྲ་བཟོ་བཅུག་གི་ཡོད་རེད། དཔེ་རེ་ཆ་བཞག་པ་ཡིན་ན་རོ་ཝན་ཌ་ཟེར་མཁན་དེ་ལ་ཧུ་ཏུ་དང་ཐུ་ཚི་གྲངས་ཉུང་མི་རིགས་དང་ཁོང་ཚོ་བར་རྙོག་དྲ་བཤད་དུས། དང་པོ་ག་རེ་ལབ་ཡོད་རེད་ཟེར་བ་ན། སྦྲུལ་དང་གཅིག་པ་རེད། ཁོང་ཚོ་སྦྲུལ་རེད། མི་མ་རེད། སྦྲུལ་རེད་ཟེར་ལབ་རེད། དངོས་གནས་ན་ཁོང་ཚོ་ལ་དུག་ཡོད་རེད། ཁོང་ཚོ་ལོགས་ཀ་བཞག་དགོས་རེད། ཁོང་ཚོ་ཕྱིར་འབུད་བྱེད་དགོས་རེད་ཟེར་ལབ། གཉིས་པ་དེ་ག་རེ་ལབ་རེད་ཟེར་ན། ཁོག་རོ་ཆི། ཁོག་རོ་ཆི་ཟེར་ནས་ཡང་འབུ་ཞུ་ལུ་མ་ཅིག་ཡོད་བ། ད་ཨ་མེ་རི་ཀ་ཐོག་ཞེ་དྲག་ཡོད་རེད། དེ་རེད། དེ་ལ་ན་ཚ་རེད། འགོས་ནད་འཁྱེར་ཡོང་གི་རེད། དེ་འདྲ་བྱས་ནས་མི་མི་ལིང་མང་བསད་ད། ད་ཟམ་གདོང་བླ་མ་གིས་ད་ལྟ་འདི་ང་ཚོ་རྡོ་རྗེ་ཤུགས་ལྡན་དེ་གཉིས་ཚང་མ་རེད། འགོས་ནད་དེ་གཅིག་པ་རེད་ཟེར་ལབ་འོང་དུས་ང་ཚོ་ཚང་མ་རྩ་མེད་གཏོང་ཤོག་ཟེར་བ་དེ་གོ་དགོས་པ་རེད། དེ་ལབ་དགོས་རེད། དེ་ང་རང་ཚོ་ཚང་མ་གིས་དེ་གོ་དགོས་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་དེ་ཡག་པོ་ཅིག་ང་རང་ཚོ་གིས་ཡ་གལ་ཆེན་པོ་ཅིག་བརྩིས་ཀྱི། དེ་ལ་ཡང་གདོང་ལེན་བྱེད་དགོས་པ་ཅིག་དང་དེ་ས་གཞི་ཅིག་གལ་ཆེ་བོ་ཞིག་རེད། གང་ཡིན་ཟེར་ན་ཨིན་ཇིའི་ཚིག་ལ་དེ་ཟེར་རེད། ཇེ་ནོ་སའིཌ་ཟེར་གི་འདུག་རིགས་ཅིག་རྩ་མེད་བཏང་། ད་སྐད་ཆ་དེ་རེད་འདུག་འགོས་ནད་ཡོད་པ་ཡིན་ན་རྩ་མེད་བཏང་དགོས་རེད། རྩ་མེད་བཏང་དགོས་རེད། དཔེར་བ་ཕྱུགས་དེ་འདྲ་ལ་ན་ཚ་སྡུག་ཅག་ཅིག་ན་བ་ཡིན་ན་བོད་ལ་ཡིན་ན་རྦད་བ་ཕྱུགས་རིགས་དེ་མེད་པ་བཟོ་དགོས་ཀྱི་འདུག་ཨ་ནི་ཁྱི་རྒན་རྒྱ་ནག་ལ་ཁྱི་རྒན་ཅིག་ལ་ན་ཚ་ཅིག་འདུག་ཟེར་ག་ཚོད་མེད་པ་བཟོས་སོང་། ཨིན་ཇི་ལ་ཁའོ་བ་ཕྱུགས་ཅིག་ལ་ན་ཚ་ཡོད་ཟེར་དུས་ཚང་མ་ཚོ་དོན་བེ་ཡིན་པ། དེ་དང་གཅིག་པ་རེད། ང་ཚོ་རྩ་མེད་བཏང་ཤོག་ལབ་དགོས་རེད། དེ་ཧ་གོ་དགོས་རེད། ཧ་གོ་ཡིན་ན་དེ་བ་ལ་ལུག་ལ་ན་ཚ་དེ་ནས་དགོས་ཟེར་དེ་བས་རི་ནང་བཞིན་ལུག་དེ་ཚོ་ཡར་སྤོང་ཡིན་པ་རེད་ཟེར། ཨོ་ད་དེ་ཅི་ཤོད་ལབ་དགོས། ང་ཚོ་རྩ་མེད་བཏང་ཤོག་ཟེར་དེ་གོ་དགོས་དགོས་རེད། སྐད་ཆ་འདི་གི་སྐད་ཆ་ཚབས་ཆེན་རེད། ང་རང་ཚོ་ཞེད་སྣང་ཚ་པོ་ཡོད་སྐད་ཆ་རེད། ཉེན་ཁ་ཚ་པོ་རེད། ང་ཚོ་ཚང་མ་འགོས་ནད་རེད་ཟེར་ཡ་དེ། ད་གཅིག་ཚིག་གཅིག་དེ་ཇེ་ནོ་སའིཌ་ཟེར། གཅིག་དེ་ཡ་འདི་ཟེར། Ethnic cleansing། དཔེ་རེ་ཆ་བཞག་ན་རིགས་གཅིག་པ་ཆེན་པོས་བྱས། དཔེ་རེ་ཆ་བཞག་ན་སྔ་མ་ད་ལྟ་ཡུ་རོབ་ཁོ་སོ་བ་ལ་ཡ་ཁ་ཆེ་གི་རིགས་ཡོངས་སུ་རྫོགས་པ་ཆེན་པོས་བྱས་པ་རེད། ཆེན་པོས་བྱས་མ་འདུག་པ་བསད་ཡ། ད་དེ་འདྲ་བྱེད་ཀྱི་ཟེར་བ། དེ་ང་རང་ཚོ་གི་སྐད་ཆ་དེ་བདག་པོ་རྒྱག་གི་གཟབ་གཟབ་མ་བྱས་ན། ཏཱ་ལའི་ཟམ་གདོང་གཉིས་ཀྱིས་ང་ཚོ་རྩ་མེད་བཏང་ཡག་གི་སྐད་ཆ་དེ་ད་མ་མ་མ་ཐོན་ཡོང་གི་རེད། མ་མ་མ་ཐོན་ལས་སོང་ད། ད་མཐའ་མ་དེ་ད་འགོས་ནད་ཅིག་རེད་ཟེར་དུས་དེ་ལ་ཚབས་ཆེ་བ་ཅིག་ད་ག་རེ་བཤད་དགོས་རེད། འགོས་ནད་ཡོད་ཚད་ཚང་མ་རྩ་མེད་བཏང་ཡག་རེད། རྩ་མེད་བཏང་ཤོག་ཟེར་དགོས་རེད། ད་དེ་ང་ཚོ་གོ་བ་ལེན་དགོས་པ་དེ་རེད། ཕྱི་རྒྱལ་ལ་འགྲེལ་བཤད་བྱེད་དགོས་པ་དེ་རེད། ཤང་རི་དགའ་ལྡན་གནས་ཆེན་འཛིན་སྐྱོང་ཚོགས་པ་གི་ད་ཚོགས་གཙོ་ཟུར་པ་དེ་ནས་རེད་པ། ད་ཕྱི་ལོ་2008 གཙོ་བོ་13ནས་བཟུང་སྟེ་དེ་ནས་ཁྱོད་རང་གི་འཛམ་བུ་གླིང་ག་པར་འགྲོ་ན་རྒྱལ་སྤྱིའི་སྲིད་སྐྱོང་ཚོགས་པ་གི་ག་པར་ཅིག་ཏུ་བཤད་པ་ཡིན་ན་ད་བདེན་པའི་ར་སྤྲོད་ཟེར་ནི་མི་འདུག་ད་སོ་སོ་གི་ཆོས་དད་རང་དབང་དང་ཨ་ནི་སོ་སོ་རེ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་མི་རིགས་ཀྱི་ཐོབ་ཐང་དུ་དགོས་ཀྱི་འདུག་ཟེར་ནས་གང་ལྟར། ཚང་མ་ཐམས་ཅད་བློས་བཏང་བྱས་ཏེ་འགྲོ་མཁན་གྱི་གཙོ་བོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་ཙང་ཨ་ནི་ངས་གོ་ཡ་ལ་ག་རེ་ཟ་ཨ་ནི་ཅིག་ད་ང་ཚོ་ཚོགས་གཙོ་བློ་བཟང་རྡོ་རྗེ་གིས་ལབ་ཀྱི་ཡོད་རེད། ད་ང་ག་རེ་ཟེར་ན། སྤྱིར་བཏང་གི་ཆོས་ལུགས་ཀྱི་ཐོག་ལ་མ་ཎི་ཁ་ཡོད་དང་དེ་འདྲའི་མ་ཎི་ཁ་ཡོད་མང་པོ་ཡོད། ཡིན་ནའང་ང་རང་གི་ལས་ཀ་ཞིག་སོ་སོ་གི་ལག་གཉིས་ལ་བརྟེན་ནས་ཨ་ནི། མི་ད་ཅིག་སོ་སོ་གི་ཡོད་པའི་པེ་ཤག་ཚང་མ་ཐམས་ཅད་སོ་ནག་ཀྲིག་ཀྲིག་གི་གཅིག་པུ་གཅིག་ལ་བཏང་ནས་འགྲོ་གི་ཡོད། དེ་འདྲ་ཡིན་དུས་སྐོར་ལ་ད་འདི་ཚོ་གི་དཔེ་ག་ཟེར་དགོས་རེད། ཅིག་རྒྱ་མི་རང་གི་བླ་ནས་ཨ་ནི་བཏང་རྒྱུ་རེད་ཟེར་ནས་དེ་འདྲ་ལབ་པ་རེད། ང་རང་གི་གྲོགས་པོ། ང་རང་གི་གྲོགས་པོ་ཡག་པོ་དེ་འདྲ་ང་ལ་དེ་འདྲ་ལབ་འོང་འདུག་ཟེར་བྱས་ཙང་ད་ང་དེ་ད་ཡིན་གཅིག་མིན་གཅིག་ཐག་བཀལ་བ་ཡིན་ཟེར་དེ་འདྲ་ང་དེ་འདྲ་གོ་སོང་། བྱས་ཙང་དེ་ཡིན་དུས་སྐོར་ལ་ཨ་ནི་ཁྱོད་རང་ད་རེས་འདི་དངོས་སུ་འདི་བཅར་བ་ཡིན་ཙང་། ཨ་ནི་དེའི་ཐོག་ལ་ད་ལྟ་ཟམ་གདོང་བླ་མའི་གི་སྐད་ཆ་དེ་ལ་ཨ་ནི་ཁྱོད་རང་གི་དགོངས་ཚུལ་ག་རེ་ཡོད་རེད་བ། མ་གཞི་ནས་སྤྱིར་བཏང་གི་ཟམ་གདོང་བླ་མའི་སྐད་ཆ་ཟེར་ཡ་དེ་ང་ཚོ་གི་ཞེ་པོ་ཅིག་གི་གལ་ཆེན་པོ་དང་དེ་འདྲའི་གི་ང་རང་ངོས་ནས་གལ་མཐོང་གི་མེད་རེད་བ། གལ་མཐོང་གི་མེད། ད་ཨ་ལས་གནས་ལ་ཅིག་གསུང་རོགས་བྱེད་ད། ཨ་ནི་ཡིན་ནའི་བ་ད་ཡང་འདི་མ་ལབ་པ་ཡིན་ན་གི་སྐད་ཆ་ཅིག་ཡོད་རེད་བ། མ་ལབ་པ་ཡིན་ན་ད་ཅིག་བོད་ཀྱི་ནང་ལོགས་ལ་ཨ་ནི་དཔེ་ཆོས་ཐོག་ལ་མ་ཤེས་མཁན། ཆབ་སྲིད་མ་ཤེས་མཁན་མི་མང་པོ་ཞེ་པོ་ཅིག་མི་མང་གི་ཐོག་ལ་དཀའ་ངལ་སྤྲད་ཀྱི་འདུག་བ། སྐད་ཆ་འདི་ཚོ་དྲངས་ཏེ་མི་མང་དཀའ་ངལ། ཤེས་མཁན་མི་ལ་ད་ཁྱེད་སྐད་ཆ་དེ་ཚོ་གལ་ཆེ་ཕན་ཐོགས་པ་རེད་རེད་བ། མ་ཤེས་ཀྱི་མི་ལ་གྱངས་ཀ་སྤྲད་དགོས་ལ་བ། བྱས་ཙང་དེ་ཡིན་ཙང་ཡང་ཅིག་གལ་ཆེན་པོ་བརྩི་གི་མེད་ཟེར་ནས་ཡང་ཅིག་ཁྱད་མཚར་རུ་ཅིག་ཆགས་འོང་འདུག་བ། བདག་པོ་རྒྱབ་མ་ཤེས་བདག་པོ་རྒྱབ་དགོས་ངེས་སུ་ཆགས་ཀྱི་འདུག་བ། བྱས་ཙང་དེ་སོང་ཙང་ཨ་ནི་དེའི་ཐོག་ལ་ཁྱོད་རང་གི་དགོངས་ཚུལ་ཅིག་གསུང་རོགས་གྱིས། ལགས་སོ། དེ་སྤྱིར་བཏང་ད་ཆ་བཞག་ན་ངའི་ཟངས་མདོག་ཟེར་ཡ་དེ། ཅིག་གི་ད་བོད་པའི་སྤྱི་ཚོགས་ནང་ནས་མང་པོ་ཅིག་གིས་མཁས་དབང་ཟམ་གདོང་རིན་པོ་ཆེ་དང་། དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་ཟེར་ནས་རྩ་ཆེན་འདུག་ག་པོ་དང་གལ་ཆེན་འདུག་ག་པོ་ཞིག་བརྩི་གི་འདུག་ཨ། ལགས་སོ། ང་ཅིག་ཆོས་ཞུ་མྱོང་གི་མེད་ལ་ང་འདྲིས་གི་མི་ཆེ། ད་ཁོ་མཐོང་མྱོང་གི་རང་མེད་གི། ལགས་སོ། དེ་ཡིན་དུས་ཀྱི་ཁོ་རང་གི་སྐད་ཆ་བཤད་སྟངས་དང་དེ་ནས་ཁོ་རང་གི་དམིགས་ཡུལ་འདྲ་པོ་དེ་ཕར་གྱི་ད་སོ་སོ་གི་ཚོད་དཔག་འདྲ་པོ་ཅིག་བྱེད་ཡོང་དུས། དངོས་གནས་བོད་ཀྱི་དེ་ནས་ཡར་མཐོ་རིམ་གྱི་མི་སྣ་ནང་ནས་ཡིན་ན་རེད། མར་དམའ་རིམ་གྱི་མི་སྣ་ནང་ནས་ཡིན་ན་རེད། བུ་ཕྲུག་འདི་ཕྲུག་བཟོ་མཁན་གྱི་ད་ལྟས་ངན་ཅིག་རེད་ཡ། སོ་སོ་རེད་པ། ང་ཚོར་ཚོར་སྣང་ཡོད། ད་ཚོར་སྣང་ཡོད། ག་འདི་རེད་ཟེར་བ་ཡིན་ན་ད་ཏཱ་ལའི་བླ་མ་དང་ཁོ་རང་ཚོ་གི་ཡིན་ན་ཟམ་གདོང་བླ་མ་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་འདུག་བ། ཡིད་ཆེས་ཞེ་དྲག་བྱེད་ཀྱི་འདུག་ལ། ཟམ་གདོང་བླ་མ་གིས་ཕལ་ཆེར་95%ག་རེ་ལབ་པ་དེ་ཁོ་ཚོ་ཉན་གྱི་འདུག་བ། དེ་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན་དེའི་ནང་ནས་ཕན་པ་ཅིག་ག་ཚོད་འདུག་གནོད་པ་ཅིག་ག་ཚོད་འདུག་ད་ཞིབ་འཇུག་བྱས་པ་ཡིན་ན་ཏཱ་ལའི་བླ་མ་གི་མཛད་ཁྲིད་ཀྱི་ཐོག་ལ་སྐྱོན་རྒྱག་ཡ་ཅིག་དང་དཔུང་པ་ནས་མར་འཐེན་ཡ་ཅིག་རེད་མ་གཏོགས་མེད་པ་དེ་གསལ་པོ་ཞེ་དྲག་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། ཧབ་ཏུ་བལྟས་པ་ཡིན་ན་ད་ཅིག་ཁོ་འདྲ་ཆགས་པོ་ཅིག་བཤད་ཡིན་འདུག་ཁ་པོ་ཅིག་བཤད་ཡོང་དུས་ཅིག་མི་ཚང་མ་གི་ཧང་ཐང་ཐང་འདྲ་ཅིག་བྱེད་ཀྱི་འདུག་བ། གང་འདི་རེད་ཟེར་བས་ན་ཟམ་གདོང་བླ་མ་གིས་དེ་ནས་ཁོ་བཀའ་བློན་ཁྲི་པ་ལོ་ག་ཚོད་བྱས་ཡོད་རེད། སྤྱི་འཐུས་ཀྱི་ཚོགས་གཙོ་ལོ་ག་ཚོད་བྱས་ཡོད་རེད། རེད། ཁོ་དེ་ནས་བོད་པའི་གི་སྤྱི་པའི་གི་ལས་ཀ་བྱས་ནས་བཟུང་སྟེ་ཁོ་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་མེད། དེ་ནས་ཆབ་སྲིད་དང་བསྟན་པའི་གི་ཐོག་ལ་བསམ་བློ་བཏང་མེད། ཡིན་དུས་ངས་རྩ་བའི་བླ་མའི་བཀའ་འདྲ་དེ་ཡིན་ཟེར་སོང་། ངས་ཏཱ་ལའི་བླ་མའི་བཀའ་རང་འདྲ་དེ་ཡིན་ཟེར། དེ་ཡིན་དུས་ང་ནང་ན་དེ་རེད། མ་ནང་ན་དེ་རེད། གང་ལྟར་གྱི་ཏཱ་ལའི་གི་བཀའ་བཏང་བ་དེ་རེད་མ་གཏོགས་ང་རང་རང་གི་བསམ་བློ་གཏོང་གི་དེ་ག་མིན་ཟེར་ནས་ཁོ་དེ་གསལ་པོ་གོ་ཆོག་གི་འདུག་དེ་ཡིན་དུས་ཟམ་གདོང་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་ནང་མ་ཅིག་བལྟ་འོང་དུས་དེ་ནི་ད་ལྟ་དམ་པའི་གི་ལྷ་ཆོས་ལ་མ་ལྟོས་པ། འཇིག་རྟེན་གྱི་མི་ཆོས་ལ་མ་ལྟོས་པ་གི་དངོས་གནས་དུས་རབས་21ནང་ལ་ཕལ་ཆེར་མིག་གིས་མཐོང་དུ་མ་གི་ཨ་མཆོག་གིས་གོ་མ་མྱོང་བ་དེ་འདྲ་གི་ལས་ཀ་མང་པོ་བྱས་ཡོད་རེད། སྐད་ཆ་མང་པོ་བཤད་གི་འདུག་བ། དེ་འདྲ་ཡིན་དུས་དེ་ནས་དེ་ཚོ་ཡོངས་རྫོགས་དེ་དེ་ཡར་མཐོ་རིམ་གྱི་ནང་ལ་ཡིན་ན་དེ་ནས་དཀྲུག་ཤིང་རྒྱག་ཡ། བུ་ཕྲུག་མདའ་ཕྲུག་བཟོ་ཡ་ཅིག་ཏུ་མར་དམའ་རིམ་གྱི་ནང་ལ་ད་ག་ནང་བཞིན་བྱེད་ཡ། དེ་འདྲ་ཅིག་རེད་རྒྱག་དྲན་གི་ཡོད་ཅིག་དེ་འདྲ་ཡིན་དུས་ཁོ་རང་གིས་ཅིག་ང་ཚོ་ད་ལྟ་ཁོ་བཤད་གི་འདུག་བ། དེ་ནས་ཁོ་ཚོ་དེ་ནས་ཆོས་དད་རང་མོས་ཀྱི་འཐབ་རྩོད་བྱེད་མཁན་དེ་ཚོ། ཆོས་དད་རང་མོས་ཡོད་རེད། ཐོབ་ཐང་ཡོད་རེད། བརྩི་དགོས་ཡ་ཡོད་མ་རེད། ཡིན་དུས་དེ་ནས་ཁོ་རང་ཚོ་རྒྱ་མི་རང་གི་དེ་ནས་ལས་ཀ་སྟེ། དེའི་ལས་ཀ་དེ་ལས་འགན་དུ་སྒྲུབ་དགོས་པ་ཡིན་ཙང་དེ་ནས་རྒྱ་ནག་གི་བཀའ་ག་རེ་བཏང་བས་ན་དེ་མི་དེའི་དོན་དག་ཏུ་མི་སྒྲུབ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཁོ་རང་ཚོ་ལ་དེ་ནས་ཀྱི་ཆོས་ཟེར་ནས་ཆོས་དད་བྱས་ནས་དེ་ནས། ད་ལྟ་རྡོ་རྗེ་ཤུགས་ལྡན་ལ་དེ་ནས་དད་པ་ཆེ། དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་ལ་དད་པ་དང་འདོད་ཆེ་དྲགས་ནི་གལ་མ་རེད། ཕལ་ཆེར་ཤེས་ཀྱི་ཡོད་ཀྱི་མ་རེད། ཟེར་ནས་བཤད་སོང་། དེ་ཚོ་ཧམ་པ་ར། ཧམ་པ་ཧམ་ཤེད་ཞེ་དྲག་རེད་བ་གཅིག་གཉིས་ནས་རྒྱ་མི་གིས་ང་ཚོ་དེ་དངོས་པོ་རྒྱུ་གསུམ་གྱི་ཐོག་ནས་དེ་འདྲ་བྱེད་ཐུབ་ཀྱི་ཡོད་ན་ང་ཚོ་གིས་2008ཀྱི་སྔོན་ནས་96ནས་བཟུང་སྟེ་ད་ལྟ་ཐུག་ཐུག་བར་དུ་ཁོ་ཚོ་དེ་བཤད་ཡོད་རེད། ཁུངས་སྐྱེལ་ར་སྤྲོད། དཔང་རྟགས་དང་བཅས་པ་ག་རེ་ཡོད་པས་ན། ང་ཚོ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ས་ཆ་ག་པར་འཛོམས་དགོས་འདུག་ན་འཛོམས་ཀྱི་ཡིན། དེ་ནས་དཔང་རྟགས་ཚུར་ཁྲིད་དགོས་འདུག་ན་ཁྲིད་ཤོག་ང་ཚོ་ག་པ་ལ་ཤོག་ཟེར་ན་ཡོང་གི་ཡིན་ཟེར་ནས་ཁོ་རང་ཚོ་ལ་མང་པོ་བཤད་ཡོད་རེད། བཤད་ཡོད་རེད་དེ་ཁྲིད་ཡོང་མཁན་སུ་གཅིག་ཡོད་མ་རེད་གཅིག་གཉིས་ནས་ཏཱ་ལའི་བླ་མ་ཡོང་པ་ཡིན་ན་རེད། ཟམ་གདོང་བླ་མ་ཡོང་པ་ཡིན་ན་རེད། ང་ཚོ་གི་རྒྱ་ཆེའི་མི་མང་ཚང་མ་འགྲོ་ས་གི་སྒོ་སྒོ་ཆེན་གྱི་ལམ་ཁ་གཅིག་ང་ཚོ་བདེན་པ་ར་སྤྲོད་ཀྱི་བསྡད་གི་ཡོད་རེད། མ་གཏོགས་ང་ཚོ་འདི་ཁོ་ཁ་ཆུ་ཁུ་ཆུ་ལ་ག་རེ་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་འདི་ནས་སྲིད་ཇུས་ཡོང་གི་ཡོད་མ་རེད། དེ་བདེན་པ་མེད་པའི་གི་རྟགས་གསལ་པོ་ཅིག་རེད། ང་ཚོ་སྒོ་དུ་ཤེས་ཡིན་གྱི་ཅི་ཤེས་ན། བདེན་པ་མེད་པའི་རྟགས་གསལ་པོ་ཅིག་རེད་དྲན་གི་ཡོད་མ་རེད། བདེན་པ་ཡོད་དེ་ནས་ཁོ་བདེན་པ་ཡོད་པ་ཡིན་པས་ན་ཡ། ཁྱེད་རང་ཚོ་ལ་དཀའ་ངལ་ག་རེ་འདུག་ག་རེ་བྱས་སོང་། མ་འགྲིག་པ་ག་རེ་བྱས་འགྲིག་མ་སོང་། ང་ཚོ་གིས་ཁྱེད་ཚོ་ཆོས་དད་རང་མོས་སྤྲད་ཡོད། འགྲོ་བ་མིའི་ཐོབ་ཐང་སྤྲད་ཡོད། ད་ཁྱེད་ཚོར་ག་རེ་དགོས་ཀྱི་འདུག་ག་རེ་སྐད་ཆ་རྒྱག་གི་ཡོད། ག་རེ་དགོས་ཀྱི་འདུག་ཟེར་ནས་མར་ཤོག་སྐད་ཆ་བཤད་དུ་འགྲིག་གི་ར། ཡོང་གི་མི་འདུག་བ། རྒྱ་ལོ་ནས་འཛུལ་བས་སེ་མེད་ནས་འཛུལ་ག་ས་ག་ནས་འཛུལ་ར་ན་ར་ང་ཚོ་ག་པ་ལ་ཡོད་ན་དེ་ནས་གཡོལ་འགྲོ་གི་འདུག་བ། ཏཱ་ལའི་བླ་མ་ཁོ་རང་ཡིན་ན་ད་ག་རེད། ཟམ་གདོང་བླ་མ་ཁོ་རང་ཡིན་ན་ དེ་ཉིད་ནས་ཡར་ཡོང་དུས་དེ་ག་རེད། ཡར་འཛུལ་ས་ནས་མར་ཐོན་དུས་ཡར་འཛུལ་ས་སྒོ་གཅིག་མར་ཐོན་ས་སྒོ་གཅིག་བྱས་ན་ཁོ་ང་ཚོ་ཡོད་ས་ནས་གཡུལ་འགྲོ་ནས་ཡོང་གི་ཡོད་མ་རེད། དེ་ཡིན་དུས་དེ་ནི་མ་སྨད་བཤད་མཁན་དང་ཧམ་པ་བཤད་མཁན་ཁོ་རང་ཚོ་ཡིན་པ་དེ་སྲིད་པ་ཞིག་རག་རེད་གཅིག་ནས། དེ་གཉིས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ལོ་རྒྱུས་ཀྱི་ཁྲོད་ནས་ད་ཁོ་བཙན་བྱོལ་ཡུལ་གྱར་ལ་སོང་ནས་ཁོ་རང་ཚོའི་སྐད་ཆ་དེ་འདྲ་འདུག་བ། ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ལ་དེ་ནི་གཅིག་བོང་གུ་དེ་འདྲས་ཀྱི་དེ་མ་ཐུབ་པ་ཡིན་ན། དེ་ནི་ཁོ་རྒྱ་ནག་གི་པེ་ཤག་ཟ་ཡོད་ཟེར་བའི་བཟོ་འདྲ། ཁོ་ཐེ་ཝན་གྱི་པེ་ཤག་ཟ་ཡོད་ཟེར་བའི་བཟོ་འདྲ། ཁོ་དེ་ནི་ཤུགས་ལྡན་བསྟེན་མཁན་རེད་ཟེར་བའི་བཟོ་འདྲ་བོ་དེ་འདྲ་ནག་པོ་བཟོ་ཡ་ཐུག་བྱེད་ཀྱི་འདུག་བ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ནི་ངས་ང་རང་གི་ངོས་ནས་གཅིག་ཟུང་འབྲེལ་ཁོ་རང་ལ་ཡིན་ན་གཅིག་དེ་ད་མཐོང་བཞག་གཏོང་འདྲ་དེ་དེ་འདྲ་ཆགས་ཀྱི་འདུག་དེ་ནི་དེ་ག་ནས་ཁོ་རང་ཚོའི་སྐད་ཆ་བཤད་བསྡད་ཡ་དེ་ཚོ་ཡིན་ན། མི་ནག་པོ་བཟོ་ཡ་དང་དཀྲུག་ཤིང་རྒྱག་ཡ་གི་བཟོ་རེད་མ་གཏོགས་ཟེར་གི་ནི་བདེན་པ་བདེན་པ་དང་གཅིག་ཁུངས་སྐྱེལ་ར་འཕྲོད་ཡོད་པ་གཅིག་ངས་རྩ་བ་ཉིད་ནས་མཐོང་གི་མི་འདུག་ཟེར་ཡ་འདུག་ཟེར། ལགས་སོ། བཀའ་དྲིན་ཆེ། ད་རྣམ་པ་གསུམ་གྱིས་འདུག་སོ་སོ་དགོངས་ཚུལ་གསུངས་སོང་། ད་ང་རང་གིས་དེའི་ཐོག་ལ་ད་དམིགས་བསལ་གྱིས་ང་ཚོ་ད་རེས་སོ་སོ་གི་བསམ་ཚུལ་བཤད་ཡིན་ཙང་ང་རང་འདུག་ལ་ཆོས་སུ་ཅི་བཤད་ཆོག་པ་བྱེད། སྤྱིར་བཏང་མི་སུ་འདྲ་ཅིག་ནས་ཡིན་གཅིག་མིན་གཅིག་གི་ཚང་མ་ཐམས་ཅད་ཀྱི་ལྟ་སྟངས་གཅིག་པོ་ཆགས་ཀྱི་མ་རེད་རེད་པ། ལྟ་སྟངས་གཅིག་པོ་ཆགས་སྲིད་ཀྱི་མ་རེད་རེད་པ། ཡིན་ནའི་དེ་ལྟ་སྟངས་གཅིག་པོ་མ་འདྲ་བ་དེ་ང་ཚོ་བདེན་རྫུན་གཅིག་གི་སྒང་ལ་བསྡད་ནས་བཤད་ཐུབ་པ་ཞིག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་པ། ལྷག་པར་དུ་ནུབ་ཕྱོགས་ཀྱི་ལུང་པ་ནང་ལ་ཁོ་རང་ཚོ་སྐད་ཆ་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་ད་དེང་རབས་པ་གི་མི་ཡིན། དེང་རབས་ཀྱི་སྤྱི་ཚོགས་ནང་བཤད་གི་ཡིན་ལབ་ཡོད་རེད། ཧ་ཅང་གི་དངོས་གནས་དྲང་གནས་གད་མོ་ཤོར་ཡ་དེ་རེད་བསམ་གི་ཡོད་ངས། དཔེ་བྱ་ཁྱུང་བྱ་ཁྱུང་གི་སྐད་ཆ་ག་རེ་རེད་ཟེར་ན། ནུབ་ཕྱོགས་དེ་པ་ལ་མི་ཚང་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཁ་ཆེ་གི་ཆོས་བཤད་མཁན་དང་ཡེ་ཤུ་གི་ཆོས་བཤད་མཁན་དེ་མཉམ་དུ་བསྡད་ཡོད་རེད་པ། དེ་ཚོ་ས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 ོ་གི་ཆོས་ལུགས་ཟེར་ཏེ་ལྟ་གྲུབ་སོ་སོ་སོ་གི་ཟིན་ཆོག་གི་རེད། ལྷ་སུ་ལ་དད་ཡོད་ན་དཀོན་མཆོག་སུ་ལ་བརྩི་གི་ཡོད་ན་ལོགས་ཀ་རེད། ཡིན་ནའི་ཁོ་གཉིས་ནི་ནང་གི་འཆམ་མཐུན་ཞི་བདེ་བག་ཕེབས་ཀྱི་ཐོག་ནས་འཚོ་བ་སྐྱེལ་ནས་བསྡད་ཐུབ་ཀྱི་འདུག་པ། དེ་འདྲའི་གཅིག་གི་རེད་པ། ཞི་མཐུན་གྱི་བསམ་བློ་ཟེར་བ་དང་མི་དང་མི་ཡི་བར་དུ་ཞི་མཐུན་གྱི་བསམ་བློ་དེ་འདྲ་ཅིག་མེད་མཁན་དེ་ད་ལྟ་དངོས་གནས་ཀྱི་ལུས་ལས་གྲྭ་ཤག་གི་མདོ་སྔགས་ཡོངས་སུ་རྫོགས་པའི་གི་སྐད་ཆ་དང་དཔེ་རིང་བསྲེལ་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དེ་འདྲ་ཞིག་གི་བཤད་ཀྱི་ཡོད་རེད་པ། དེ་ཚོ་དངོས་གནས་དྲང་གནས་ཀྱི་གད་མོ་ཤོར་གྱི་འདུག་ཅི་དེ་ཡིན་རེད་པ། དེ་འདྲ་ཅིག་ཡོད་པ་ཞི་མཐུན་གྱི་བསམ་བློ་ཟེར་བ་རེད་པ་ད། བཟོད་སྒོམ་གུ་ཡངས་དེ་ཚོ་ད་ཕར་བཞག་བྱས་རེད་པ། བཟོད་པ་གུ་ཡངས་དེ་ཚོ་བསམ་བློ་ཕར་བཞག་ཞིག་དཀྲུག་ཤིང་ཁ་རྒྱལ་ཐུབ་ཐུབ་སོ་སོ་ལ་ཡ་ཚིག་མི་མཐུན་པའི་གི་མི་ཅིག་བྱུང་ཚར་བའི་ཞིག་ཡིན་གཅིག་མིན་གཅིག་པ་ཕ་ནི་བཏང་ཡག་གི་བསམ་བློ་དེ་བཏང་གི་ཡོད་རེད་པ། རེད་རེད། དེ་བྱས་ཙང་དེ་ཡིན་ཙང་། སྐད་ཆ་དེ་ཚོ་གལ་ཆེན་པོ་མཐོང་གི་མི་འདུག་ཟེར་དེ་ཡིན་རེད་པ། ཅིག་ཤེས་མཁན་གྱི་སྤྱི་ཚོགས་ནང་ལོགས་ལ། གཉིས་པོ་དེ་ལ། ངས་ག་དུས་ཡིན་ནའི་ཞུ་གི་ཡོད་པ་རེད་ལྟ་བ་ཡིན། ཨ་ནི། ཉེ་ཆར་ང་རང་ཚོ་བོད་སྐད་ལ་ཡ་ད་ཅིག་རྒྱལ་སྤྱི་ཞི་བདེ་ཚོགས་པ་ཚུད་པའི་རྣམ་པ་ཚོ་བོད་སྐད་ལ་པཎ་གྲུབ་ཚོགས་པ་བོད་སྐད་ད་ཅིག་ཟམ་གདོང་བླ་མ་ལ་འདེམས་པ་ད་སྤྲད་ཡོད་རེད་རེད་པ། དེ་ཚོ་དགེ་མཚན་ཡོད་རེད། དགེ་མཚན་མཐོང་གི་ཡོད། ངའི་ངོས་ནས་ཡིན་ན། འདི་ང་རང་གི་ལྟ་བ་ཡིན་རེད་པ། རེད། ག་རེ་ཡིན་ཟེར་ལབ་ན་ངའི་ལྟ་བ་དེ། ཟམ་གདོང་བླ་མ་དེ་ཨ་ནི་ང་རང་ཚོ་བོད་ཀྱི་ཆོས་ལུགས་ལྔ་ཡོད་རེད་ཟེར་བ། ད་ཅི་རྒྱ་གར་ལུང་པ་ལ་རེད་པ། ད་ཅི་བོད་གངས་ཅན་ལྗོངས་ལ་ཉོ་རེས་གལ་ཡོད་མ་རེད། ད་དེ་རིང་ཁ་སང་ཞིབ་དཀྲུགས་ནས་བཟོ་གི་ཡོད་རེད་མ་གཏོགས། བྱས་ཙང་ཆོས་ལུགས་ལྔ་པོ་དེ་ད་རང་ཚོ་གི་སྤྱི་ཚོགས་དེ་གི་ཐོག་ལ་ཨ་ནི་འདུག་ཟེར་ཏེ་ད་གཟིར་མ་སོང་ནས་བཅིངས་ནས་དེ་ལག་པ་དེ་ཀི་ཀི་སོང་གི་བཅང་གི་ཡོད་རེད། ཨ་འཇུ་སེང་དེ་རེད། ཨོ་དེ་ཕར་གློད་དགོས་བསམ་ད་རེད་པ། ལྷག་པའི་ག་ས་རྟ་དབྱངས་དང་ཨ་ནི་བི་ཅི་ལྷག་པའི་ཨ་ཡེ་འདོན་ནི་གི་རྩོད་པ་རྩོད་ཡི་གི་ལུགས་ཅིག་ཡོད་རེད། ལྷག་པའི་རྟ་དབྱངས་དེ་དུས་མ་ཏི་རྟ་དབྱངས་ཟེར་གི་ཡོད་རེད་པ། ཤི་ཆུང་ཆུང་དེ་འདི་ནས་འཇུ་ནས་ནི་ཤི་བ་རེད་པས་གསོན་པ་རེད་ལབ་ན་ད། ཁོའི་སྐད་ཆ་དེ་དྲིས་རེད་པ། གསོན་པ་རེད་ཟེར་ན་ཁོ་འདུག་སེ་གློད་ཡ་རེད་པ། ཤི་བ་རེད་ཟེར་ན་འདུག་བཙོན་ཡ་རེད་པ། དེ་ནང་བཞིན་གྱི་ཐག་པ་དེ་རྡ་རམ་ས་ལ་ཡ་ད་དགོས་དགོས་ཀྱི་སོང་འཇོག་གི་ཡོད་པ་དེ་ང་ཚོ་གསལ་པོ་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ང་རང་ཚོ་གི་བོད་ཀྱི་ཨ་ནི་ཆོས་ལུགས་ལྔ་དེ་གི་ཐོག་ལ་ཡ་ཨ་ནི་ཟམ་གདོང་བླ་མ་གཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ས་སྐྱ་པ་ཡིན་ན་འདྲ་འདུག་བཀའ་བརྒྱུད་པ་ཡིན་ན་འདྲ་འདུག་བོན་པོ་ཡིན་ན་འདྲ་འདུག་རེད་པ། ཨ་ནི་ཅི་སྙེ་མོ་པ་ཡིན་ན་དེ་ཚོ་ཚང་མ་ཐམས་ཅད་ཀྱིས་གསལ་པོ་ཞིག་ནས་ཤེས་དགོས་ཡོད་རེད། ཁོ་རང་གི་སྐད་ཆ་འདི་དངོས་གནས་ཀྱི་ཅིག་ཆོས་ལུགས་ཀྱི་ཐོག་ལ་བཤད་ན་འདྲ་ཆབ་སྲིད་ཀྱི་ཐོག་ལ་བཤད་ན་འདི་བོད་མི་རིགས་ལ་ཕན་པ་ཅིག་དང་འདི་བོད་མི་མང་གི་བདག་པོ་བསྡད་པ་ཅིག་ལ་ང་ཡང་ངོས་འཛིན་བྱེད་ཀྱི་མ་རེད། ང་གསལ་པོ་ཤེས་ཀྱི་ཡོད། དེ་རེད། རེད་པ། ངོས་འཛིན་བྱེད་ཀྱི་ཡོད་མ་རེད། ཤེས་པ་ག་ཅི་མ་ཤེས་པ་རེད་པ་ཁོ། ཅི་རེད། དགེ་ལུགས་པ་ནང་ལོགས་ལ་ཆ་བཞག་ན་ད། བརྒྱ་ཆ་དང་མ་སོང་བའི་ཕལ་ཆེར་དྲང་པོ་དྲང་རྐྱང་ཞིག་ནས་ཞེད་སྣང་བྱེད་དགོས་སོགས་ཀྱི་རེད་པ། གངས་ཅན་རྡ་རམ་ས་གངས་ཅན་སྤྱི་སྤྱོད་ཀྱི་ཐོག་ཁ་ལ་བསྡད་མཁན་གྱི་ད་དྲག་པོ་གི་བསམ་བློ་དེ་ཚོ་མེད་པ་ཡིན་ན་ཞི་མཐུན་བག་ཕེབས་ཀྱི་ཐོག་ལ་སྐད་ཆ་བཤད་དགོས་ན། ཨ་ནི་རྒྱ་ཆུ་ཁོ་རང་གིས་བཤད་བཞག་རྒྱུ་དེ་ལ་རྒྱ་ཆུ་སུ་ནི་དངོས་གནས་ཀྱི་ཨ་ནི་ཆོས་བྱེད་མཁན་ཅིག་ཡིན་ན་ཐུབ་ཀྱི་མ་རེད། ད་དགྲ་འཇུ་གཉེན་སྐྱོང་གི་ཆབ་སྲིད་ལས་པ་ཅིག་ནི་ཐུབ་སྲིད་པ་ཅིག་རེད་པ། དེ་ཙམ་མ་ཚད། ཁོ་རང་གི་སྤྱོད་པ་གི་ཐོག་ནས་སྤྱིར་བཏང་ང་ཚོ་གི་དུས་རྒྱུན་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡིན་ན་འདྲ་འདུག་སུ་གཅིག་ཅིག་ལ་ཡིན་ན་མི་གང་ཟག་ལ་དགག་པ་རྒྱག་གི་ཡོད་མ་རེད་རེད་བ། གང་ཟག་ལ་དགག་པ་རྒྱག་ནི་ཡག་པོ་མ་རེད་རེད་བ། གང་ཟག་ལ་སྐྱོན་བརྗོད་བྱེད་ཡ་ཡོད་རེད་བ། ག་རེ་རེད་ཟེར་ན་ང་ཚོ་གི་ཁོ་ཚོ་གི་བཤད་བཞག་རྒྱུ་གི་སྐད་ཆ་དེ་ལ་ང་ཚོ་ད་ཚིག་གི་བདག་པོ་ཚིག་ཟེར་ནི་མི་འདུག་དེ་ང་ཚོ་འཇུག་དགོས་ཀྱི་རེད་བསམ་གི་འདུག་རེད་བ། དེ་གལ་ཆེན་པོ་རེད་བསམ་གི་འདུག་རེད་རེད། དེ་འདྲ་ཡིན་དུས་སྒང་ལ་ཁོ་རང་གི་སྤྱོད་པ་དེ་ད་ལྟ་གཅིག་དེ་རེད་བ། གཉིས་ནས་ག་རེ་ཟེར་དགོས་ད། ཉེ་ཆར་ཁོ་རང་གིས་བཤད་སོང་བ། ད་ང་ཚོ་དེ་བྱེད་མཁན་དེ་ཚོ་ཚང་མ་ཐམས་ཅད་རྒྱ་མི་རང་གིས་ཨ་ནི་ཏོག་རྡོ་སུ་གླ་ཕོགས་བཏང་ནས་བཏང་བཞག་རྒྱུ་རེད། དེ་ཚོ་ལ་གལ་གལ་ཡོད་མ་རེད་བཤད་རེད་པ། གལ་གལ་ཡོད་མ་རེད། གལ་གལ་མེད་པ་ཡིན་ན་རེད་པ། ང་ཚོ་ཞུ་དེ་དེ་ཉིད་དེ་ཚོ་གལ་གལ་ཆེ་སྤྱི་ཚོགས་ནང་གལ་དགོས་ཀྱི་མེད་པ་ཡིན་ན། ཁོ་རང་གི་སྐད་ཆ་དེ་ཚོ་སྔ་ཕྱི་ཚང་མ་ཐམས་ཅད་རེད་པ། གཞུང་གི་ཐེ་ཇི་འགྲོ་སོང་ག་རེ་གཏོང་དགོས་ནས་བཏང་གི་ཡིན། དེ་ཚོ་ཕར་ནས་བཏང་ཡག་ལ་ཡ་ནི་ཁྱེད་རང་ཚོ་ལས་ཀ་བྱེད་ཤིག་ཟེར་གཞུང་གི་བཏང་གི་ཡིན་ཟེར་ནས་བཀའ་བློན་ཁྲི་པ་ག་ལ་བཤད་རོགས་གོ། རེད་རེད་རེད། དེ་དང་དེ་བཞིན་གྱི་ད་ཅི་ལྷ་གྲོགས་ནང་སྐད་ཆ་བཤད་ཡ་ཡིན་ནོ་གང་ཅི་གི་ཚང་མ་ཐམས་ཅད་བཤད་བཞག་རྒྱུ་གི་དངོས་གནས་ཀྱི་ནང་པའི་གི་ཆོས་ལ་མ་འཐད་པའི་སྐད་ཆ། དེང་རབས་ཀྱི་སྤྱི་ཚོགས་ལ་མ་འཐད་པའི་སྐད་ཆ། ལྷག་པར་དུ་ང་རང་ཚོ་གི་བོད་མི་རིགས་ཟེར་དེ་ཅི་ཚང་མ་ཐམས་ཅད་ཀྱི་དཔེ་ཐེངས་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་ནས་དེ་མི་བོད་པ་མི་ཅིག་ཡིན་ན་ད་དངོས་གནས་མི་ཚེ་ནས་ཚང་བ་ཅིག་ཡིན་ན་གང་ག་གི་དེ་བསམ་བློ་དེ་ཡོད་རེད། དེའི་ལག་ཆ་དེ་ཁོ་རང་གི་དཔེ་ཆོས་དང་ཟང་ཟིང་ཟེར་ནས་སྐད་ཆ་ཡིན་ཤེས་ནས་ཤེས་མ་ཆོག་ཟེར་མཁན་དེ་ཁོ་རང་གི་གཟུགས་རྒྱུ་དེ་ཚོ་མཇུག་སྐྱོང་གི་ཡོད་རེད་བ། ཁོ་མཇུག་སྐྱོང་གི་ཡོད་རེད། དེ་ཚོ། ད་ད་ལྟ་གོང་དུ་རྒན་ལགས་གསུངས་པ་ནང་བཞིན་རེད། ང་ཚོ་དགོས་ལ། ཅི་ད་མང་པོ་ཡོད་རེད། ང་ཚོ་མང་པོ་བཤད་ཚར་རེད། ནང་ནས་འདི་གའི་ཚང་མ་ཐམས་ཅད་རེ་རེ་བཞིན་དུ་རེ་རེ་བཞིན་དུ་རྒྱ་གར་བཙན་བྱོལ་སྤྱི་ཚོགས་ཤེས་བྱ་མ་མ་བོད་ཁུལ་ཐོན་ཚར་རེད་ལོ། ང་ཚོ་དགོས་ལ་བརྩི་བཞག་རྒྱུ་ནང་ནས་ཅི་ཡོད་རེད་བ། ད་འདིར་ཁ་སང་ག་རེ་ལབ་དགོས་རེད། ད་རྒྱ་མི་རང་གསར་པ་དེ་རྒྱ་མི་རང་བཏང་བཞག་འདི་ཁ་སང་ཧ་མོ་ནི་ལབ་དགོས་རེད་ལབ་ཡ་དེ་མ་གཏོགས་བཤད་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་གི་སྐད་ཆ་དེ་ཚོ་ལ་ཡ། ཨ་ནི་འཇིགས་སྐུལ་ཚ་པོ་མ་འོངས་པའི་མི་རིགས་ཀྱི་ཨ་ནི་མི་གཞོན་སྐྱེས་མི་རིགས་ཚོ་གི་དེ་ལ་ཡ་ཡིད་ཆེས་དང་ཆ་འཇོག་བྱས་ནས་དེ་ངའི་ཐོབ་ཡག་གི་ངའི་དགོས་ཡག་གི་བོད་པ་ལ་ཕན་པ་དེ་འདྲ་གལ་མེད་པ་དེ་མཐོང་གི་ཡོད། དེ་འདྲ་ཡིན་ཙང་ངས་ཀྱི་ཟམ་གདོང་སྐད་ཆ་དེ་ལ་ཁོང་ཅི་དེ་འདྲ་རེད་ཅི་ག་ཟེར་བ་ད་ཅི་མཐོང་ས་གལ་མེད་ཀྱི་བཤད་དགོས་ཅི་དེ་ཡིན། ཟམ་གདོང་གིས་བོད་པའི་སྐད་ལ་བླ་རྒྱ་རྒྱག་ཡོང་རེད་མ་སྐད་ཆ་བཤད་ཡོང་རེད་བ། མ་གཞི་ནས་ལྐུགས་པ་ཁོ་རང་ནས་ངོས་འཛིན་བྱས་ནས་བོད་པ་ཟེར་མཁན་དེ་ལྐུགས་པ་སྔ་མ་དངོས་གནས་དྲང་གནས་ཀྱི་ལྐུགས་པ་རྐྱང་རྐྱང་ཅིག་ལ་ངོས་འཛིན་བྱས་ནས་འགྲེལ་བཤད་རྒྱག་གི་རེད། ད་ཁ་སང་ཆོས་དད་རང་མོས་ཟེར་མཁན་འགྲེལ་བཤད་རྒྱག་སོང་ཨ། དངོས་ཡོད་གནས་སྟངས་ཀྱི་ཆོས་དད་རང་མོས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་བ་རེད་ཟེར་ན། སོ་སོ་གི་ཆོས་ཡིན་ན་འདྲ་ལྷ་ཡི་ག་འདྲ་ཅིག་ལ་དད་པ་བྱས་པ་ཡིན་ན་དེ་མི་མང་ཉུང་སྐད་ཆ་མ་རེད་ད། སྐབས་འགར་གྲངས་ཉུང་ཁོང་ཚོ་ཉུང་ཉུང་རེད་ལབ་འདུག་མི་མང་ཉུང་སྐད་ཆ་མ་མི་གཅིག་སོ་སོ་གི་བ་ཇོ་དེ་ལ་ཡ་དེ་ངའི་ལྷ་ཡིན་ཟེར་གྱི་ཡ་བརྩིས་པ་ཡིན་ན། དེ་མི་གཞན་དག་གིས་དེ་ལ་ལྷ་མ་རེད་ཟེར་བརྙས་བཅོས་དང་མཐོང་ཆུང་བྱེད་མ་བཅུག་གི་ཁྲིམས་ཀྱི་སྲུང་སྐྱོབ་ཡོད་པ་དེ་ལ་ཆོས་དད་རང་མོས་ཟེར། དེ་ག་བ་ཕྱིན་པ་ཡིན་ན་སྲུང་སྐྱོབ་ཀྱི་དགོས་པ་རེད་བ། ད་ཁ་སང་ཆོས་དད་རང་མོས་ཟེར་ནས་ཁོས་སྐད་ཆ་བཤད་དང་། ཁྱེད་རང་ཚོ་ནང་ལ་ཆོས་བྱས་ནས་བྱེད་ཆོག་གི་རེད། དེ་ང་ཚོས་ཁྱེད་རང་ལ་ཡ་བཙོག་བཏགས་ལ་བཏགས་ཆོག་གི་རེད། ཁྱེད་རང་ལ་བརྙས་བཅོས་བྱས་ནས་བྱེད་ཆོག་གི་རེད། དེར་ཆོས་དད་རང་མོས་ཟེར་ལ་རེད་ཟེར་ད། དེ་གང་ད་ལྟ་བར་དུ་དངོས་གནས་དྲང་གནས་དུས་རབས་21ནང་ལོགས་ཀྱི་ལྟ་བ་འདི་ག་ཚོད་མེད་མཁན་ཚང་མ་མགོ་སྐོར་བཏང་ཡ་ཆེད་དུ། ཨ་ནི་བོད་པ་ཚང་མ་དེ་འདྲ་རང་རེད་བསམ་ནས་ཀྱི་མཐོང་ཆུང་དེ་འདྲ་ཅིག་འདུག་བསམ་ཧང་སང་གནས་ཚུལ་གཅིག་དེ་འདུག་ལགས་སོ་ལགས་སོ། ངས་དེ་དྲན་འདུག་རེད་བ། ལགས་སོ། ད་ལྟ་ཟམ་གདོང་གིས་དང་པོ་སྐད་ཆ་བཤད་ཡོང་དུས་དེ་ནས་ད་ཅི་ཏཱ་ལའི་བླ་མ་གིས་ད་ལྟ་ཤུགས་ལྡན་བཀག་ཡ་དེ་བསྟན་པ་ཆབ་སྲིད་ལ་དེ་ནས་བསམ་བློ་ཞིབ་པོ་ཅིག་བཏང་ནས་དེ་ནས་ཞིབ་ཚགས་ཀྱི་བསམ་བློ་དེ་ནས་བཀག་རེད་ཟེར་ནས་བཤད་སོང་། འདི་ད་ལྟ་ངས་བཤད་སོང་ཨ། ལགས་སོ་ལགས་སོ། དེ་བཤད་ཡོང་དུས་ད་ངས་དེ་ག་འདྲ་ཟེར་བས་ན་དྲི་བ་བཟོ་འདྲ་ད་ཁྱེད་རང་ཚོ་ཚང་མ་རེད། ད་རྒན་ད་ཅིག་ཡིན་ན་ད་ཅིག་གི་བོད་པ་ཅིག་ཡིན་པའི་ཆ་ནས་ཁོ་བོད་པའི་གི་སྤྱི་ཚོགས་ཀྱི་ཁོ་འགན་འཁུར་གི་ཡོད་ན་རེད། འཁུར་གི་མེད་ན་རེད། ཁོ་བོད་པའི་གི་སྤྱི་ཚོགས་ནང་ལ་ཆ་ཤས་མེད་ཐབས་ཅིག་ཡོད་མ་རེད་དྲན་གི་ཡོད། དེ་ཡིན་དུས་ཀྱི་དེ་ཚོ་དེ་ངས་བོད་མི་སྐྱེ་བོ་རྣམ་ཐོས་ཀྱི་ཡིན་དུས་ཆ་ཤས་དེ་ལེན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་ས་འདྲ་པོ་ང་ཁ་རྒྱུན་ན་དྲན་གི་ཡོད། ལགས་སོ། དེ་ཡིན་དུས་ད་ལྟ་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་ཡག་གི་དེ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་དེ་འདྲའི་གི་ད་རྙོག་དྲ་ཆེན་པོ་འདི་ཆགས་ནི། ཁ་བྲལ། ཁ་བྲལ་དེ་ཆགས་ནི་དེ་ནི་བསྟན་པ་ཆབ་སྲིད་ལ་ག་རེ་ཕན་ཡོད་རེད། དེ་ནས་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་ག་རེ་ཕན་ཡོད་རེད། དེ་ནས་ཏཱ་ལའི་བླ་མ་ཁོ་རང་གི་མཛད་པ་འཕྲིན་ལས་ལ་ག་རེ་ཕན་ཡོད་རེད། དེ་ནས་བོད་མི་མི་རེ་ངོ་རེ་ལ་ག་རེ་ཕན་ཡོད་རེད། བོད་གཞིས་བྱེས་གཉིས་ལ་ག་རེ་ཕན་ཡོད་རེད། ད་དེ་འདྲ་ཡིན་དུས་ཀྱི་དེ་རྣམ་པ་ཚོ་གི་དེ་ནས་ཀྱི་ཕན་པའི་གི་ཆ་ཤས་ཀྱི་ཐོག་ནས་ཀྱི་སོ་སོ་གི་ཚོར་སྣང་གི་ཐོག་ནས་འདི་ཕན་གྱི་དྲན་གི་འདུག་དེ་ནས་གནོད་པའི་གི་ཆ་ཤས་ཀྱི་ཐོག་ནས་འདི་དེ་ནས་འདི་བྱས་པའི་གི་རྐྱེན་བྱས་ནས་དེ་ནས་གྱོང་འདྲ་པོ་དེ་འདྲ་རག་ཡོང་གི་འདུག་ད་ལྟ་ཁྱོད་རང་དེ་ལས་ངེད་ཀྱི་བསམ་ཚུལ་ཅིག་ཞུ་ཆོག་པ་ཅིག་རེད་བ། འདི་དུས་ཀྱི་ཆེ། ད་མདོ་དོན་ཡང་སྙིང་གི་ག་རེ་རེད་ཟེར་ལབ་ན། དེ་སྔ་ཕན་ཆོད་ཕྱི་ལོ་1959ཟེར་ནས་མི་འདུག་ག་ད་ཕྱི་ལོ་1970གྲངས་ཀྱི་གོང་ལ་ཟེར་ནས་འགྲིག་གི་འདུག་རེད་པ། དེ་སྔ་ཕན་ཆོད་ལ་བོད་གངས་ཅན་གྱི་ལྗོངས་ལ་རེད་པ། བཙན་བྱོལ་གྱི་ ཨོ་ཆགས་ནས། ཨོ་བོད་གངས་ཅན་གྱི་ལྗོངས་ལ་རེད་པ། ཡིན་ནའི་འདྲ་འདུག་བཙན་བྱོལ་གཞུང་ཆགས་ནའི་འདྲ་འདུག་གང་ལྟར་ཀྱང་ཆོས་ལུགས་ཆེན་པོ་ལྔ་ཡོད་རེད་པ། གཙོ་ཡོངས་སུ་གྲགས་པ་གྲགས་པ་དེ། དེ་ཡིན་དུས་ཀ་དེ་གི་ནང་ནས་ཀྱང་རྒྱལ་བ་རིན་པོ་ཆེ་གི་བཀའ་ཅི་གསུང་སྒྲུབ་མཁན། རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དགོངས་པ་མཐར་ཐུག་ཏུ་བཞེས་མཁན་དེ་ང་ཚོ་དགེ་ལུགས་པ་ནང་ནས་ཡང་ཨ་ནི་བའི་རྗེ་འཕགས་པ་ཁོ་བདེ་ཆེན་སྙིང་པོ་གི་ཆོས་བརྒྱུད་འཛིན་མཁན་ཟེར་ནས་མི་འདུག་སྐྱབས་རྗེ་ཁྲི་བྱང་རྡོ་རྗེ་གཅིག་པུ་ད་དེ་གས་ཀྱི་ད་དགེ་ལུགས་པ་དེ་ཆགས་བསྡད་ཡོད་རེད་བ། བཀའ་གསུང་ཅི་སྒྲུབ་བྱེད་མཁན་དེ་རེད་བ། དེ་ཆགས་བསྡད་ཡོད་རེད། དེའི་ནང་ནས་ང་ཚོ་གི་སོ་སོའི་ད་ལྟ་བསྡད་བཞག་མཁན་ཚང་མ་ཐམས་ཅད་ཀྱི་མི་ཐོག་ནས་མི་ཐོག་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དོན་དུ་དེ་ནས་ཅི་སུ་དང་ག་རེ་ཡིན་ན་འགྲོ་སོང་གཏོང་དགོས་བྱུང་ན་ཡང་རྩ་ནས་ནི་ཕངས་པ་ཡོད་མ་རེད། དེ་འདྲ་ཅིག་ཕངས་པ་རྩ་ནས་ཡོད་མ་རེད། དེ་ང་ཚོ་ལོ་རྒྱུས་ཀྱི་ར་སྤྲོད་ཡོད་རེད་བ། དེ་འདྲ་ཅིག་རེད། དེའི་དང་མཉམ་དུ་བོད་གངས་ཅན་ལྗོངས་ལ་བོད་མི་སྐྱེ་དགུ་གནའ་དེང་ཡོངས་སུ་རྫོགས་པའི་ད་ལྟ་བར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་བ་གི་སྐུ་ཕྲེང་དེ་གའི་ནང་ལ་ལས་ཨ་ནི་བས་ཁྱོད་རང་གི་ནོར་འཁྲུལ་འདི་དང་འདི་ཞེས་བྱ་བ་བྱས་སོང་ཟེར་ནས་བཤད་མཁན་དེ་ཧ་ལམ་ད་མི་མང་དངོས་སུ་ནས་བཤད་མཁན་དེ་མ་བྱུང་བ་རེད། རེད་བ། མ་བྱུང་བ་རེད། མ་བྱུང་བ་ཡིན་དུས་གང་ལ་ད་དེ་རིང་ཁ་སང་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་འདྲ་འདུག་ད་ཕྱི་ཡིན་ན་ག་བ་ཡིན་ན་འདྲ་འདུག་དངོས་གནས་དྲང་གནས་ཀྱི་བོད་མི་རིགས་བསམ་བློ་གཏོང་མཁན་ཅིག་དང་ནང་པ་སངས་རྒྱས་པའི་ཆོས་བསམ་བློ་གཏོང་མཁན་གྱི་མི་ཅིག་ཡིན་ཕྱིན་ཆད་རྒྱལ་བ་རིན་པོ་ཆེ་གི་བརྒྱ་ཆ་100ནོར་འཁྲུལ་མཐོང་གི་ཡོད་རེད་བ། དེ་ཁོ་རང་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་མཛད་པ་འཕྲིན་ལས་ལ་གནོད་པ་རེད་མ་གཏོགས་དེ་ཕན་པ་རྩ་བ་ནས་མ་རེད། དེ་ག་འདྲ་ཞིག་ནས་ཆགས་པ་རེད། ཆགས་སྟངས་ཤིག་ཡོད་རེད་བ། ག་འདྲ་ཞིག་ནས་ཆགས་རེད། གཟི་མེད་ལྷ་ནས་དགག་པ་བརྒྱབ་པ་གཅིག་པུ་གཅིག་མ་རེད་ད། གཟི་མེད་ལྷ་ལས་དགག་པ་བརྒྱབ་པ་དེ་ཁོ་མང་པོ་ཡོད་རེད། གཟི་མེད་ལྷ་ལས་དགག་པ་བརྒྱབ་བཞག་རྒྱུ་མང་པོ་ཡོད་རེད། དཔེར་ན། ད་ལྟ། ཅིག་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པ་དེ་ཚོས་ཀྱིས་ཨ་ནི་བའི་གནས་བརྟན་ཆོས་སྐྱོང་ཟེར་དེ་འབྱུང་པོ་རང་ཡིན་ཟེར་ཏེ་གསུངས་འདུག་པ། རེད་པ། གནས་བརྟན་ཆོས་སྐྱོང་དེ་འབྱུང་པོ་ཡིན་ཟེར་ཏེ་གསུངས་འདུག་གསལ་པོ་ཞིག་ཁོ་རང་གི་རང་སྣང་མ་བཅོས། ག་སོ། རང་སྣང་མ་བཅོས། ལྷུན་པོ་རྡོ་རྗེ་ལས་ཟེར་བ། མ་བཅོས་ལྷུན་པོ་རྡོ་རྗེ་ལས་གསུངས་འདུག་པ། འདྲེ་ཡིན། ག་ས། འབྱུང་པོ་རང་ཡིན། སྤྱི་འབངས་བསོད་ནམས་བསགས་པས་ན་ཨ་ནི་འབྱུང་པོ་སྒྲུབ་ཟེར་འདུག་ཨ་ནི་ཁ་ཤས་ཀྱིས་ཨ་ནི་པེ་ཧར་བསྒྲུབས་ནས་ཨ་ནི་བའི་སྡིག་ཅན་ཐམས་ཅད་ཡོང་ར་ཟེར་ཡ་དེ་ཚོ་ཅི་ཡང་མ་ཤེས་གླེན་པོ། གཏམ། སྙིང་རུས་ཀྱིས། སྙིང་རུས་ཀྱིས་གསུངས་འདུག་བ། ཅེས་དང་དེ་འདྲ་རེད། སྐྱེས་བུ་དམ་པ་དེ་ཚོས་གསུང་ཡས་མང་པོ་ཡོད་རེད་ཟེར་བ། ད་ངས་ཟེར་ན་གཟི་མེད་ལྷ་ལས་དེ་བཤད་བཞག་རྒྱུ། དེ་ག་ནང་བཞིན་གྱི་ཅིག་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་སོགས་པ་དང་ཨ་ནི་བའི། ཞྭ་དམར་པ་ཨ་ནི་ག་ཟེར་དགོས་རེད། དབྱངས་ཅན་རྒྱ་མཚོ་ཟེར་དགོས་རེད་ཕལ་ཆེར། འོ་ཁོང་དེ་འདྲའི་སྐྱེས་བུ་དམ་པ་མང་པོ་ཅིག་གནས་བརྟན་ཆོས་སྐྱོང་གི་བཀའ་ཆད་ཕོག་ནས་བཀྲོངས་བཞག་པ་དེ་འདྲའི་ལོ་ཡོད་ལོ་རྒྱུས་ལ། དེ་ཚོའི་རང་དེ་ཁོ། སྲུང་མ་ཟེར་ཡ་གི་སྐད་ཆ་རུ་བྱེད་ར་བ། བྱས་ཙང་དེ་ཡིན་དུས་གོ་ཁོ་ཚོ་གིས་དེ་འདྲའི་ཅིག་སྐད་ཆ་ཁུར་ནས་ཚུར་ཨ་ནི་གཟི་མེད་ལྷ་ལས་ང་ཚོ་ལོ་རྒྱུས་ཞུ་དེ་ལ་དགག་པ་རྒྱབ་པ་དེ་རྒྱལ་བ་རིན་པོ་ཆེ་དེ་མ་རེད། ད་ག་རེ་རེད། དམིགས་ཡུལ་ཅིག་ཡོད་ར། ད་དེ་ནི་གཟི་མེད་ལྷ་ལས་དགག་པ་ཅིག་བརྒྱབ་ན་ཡིན་ན། ད་དམིགས་ཡུལ་ཅིག་ཡོད་ར། དམིགས་ཡུལ་དེ་གིས་ཨ་ནི་བའི་བྱ་བྱེད་དེ་ཚོ་བའི་སྤྱི་ཚོགས་ནང་མ་ཅིག་སྤེལ་གི་འདུག་གོ་ལ། ད་ངས་ག་རེ་མཐོང་གི་ཡོད་ར་ཟེར་ལབ་ན། བསམ་བློ་ཡག་པོ་ཅིག་བཏང་གི་འདུག་ལ། ད་ལྟ་ཁྱོད་རང་གི་གོང་དུ་འཛམ་གླིང་འཇམ་དབྱངས་ཆོས་སྡེ་ཚོགས་པའི་གི་དོན་ཚན་བཞི་དེ་ཐུགས་ལ་ངས་དྲན་ཟེར་བ། ག་རེ་ཟེར་ན། བོད་མི་མང་སྤྱི་འཐུས་ད་འདི་མང་པོ་ཅིག་གིས་ཨ་ནི་དཔེ་ད་ཅི་དཔེ་དེ་དཔེ་བསྟན་པ་ཆེ་ས་ལ་འདི་རྒྱལ་བ་རིན་པོ་ཆེ་ལ་སྐད་འབོད་བསྡད་དེ་ཞེ་པོ་ཅིག་གནོད་ཀྱི་འདུག་ཟེར་གྱི་རེད། བོད་པ་ལ་ཞེ་པོ་གནོད་ཀྱི་འདུག་ཟེར་གྱི་རེད། ད་བཟང་ཐོག་ནས་གནོད་མི་འདུག་ཟེར་གྱི་རེད་པ། ད་མགོ་ཡོད་ཚོད་ཀྱི་མི་འདུག་བྱས་ཙང་ད་ངས་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ལྟ་བར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཚོ་ཁག་ཕྱོགས་གསུམ་གྱི་བློ་མ་དགའ། དེ་ནས་ཅིག་སྐད་བཞི་པོ་གི་གནོད་སྒྲོག་དེ་དབང་ཕུ་ཟ་ཡས་ཀྱི་གནོད་སྒྲོག་ཨ་ནི་ད་ནང་བཞིན་གྱི་རྡོ་རྗེ་ཤུགས་ལྡན་བསྟེན་མ་བསྟེན་གྱི་གནོད་སྒྲོག་འདི་ཚོ་ཅིག་ཤེས་ང་འདི་གི་ངེས་པར་དུ་འདི་ཚོ་གནོད་སྒྲོག་འདི་ཚོ་ང་ཚོ་སྤྱི་ཚོགས་ལ་དགོས་པ་ཞིག་ཆེད་དུ་ང་ནས་བཟོ་གི་ཡོད་པ་ཞིག་ངས་འདི་འདྲ་ཞིག་མཐོང་གི་ཡོད་པ་ད། ཆེད་དུ་ང་ནས་མི་མང་མགོ་སོང་སོང་མགོ་འཁོར་སོར་ཞིག་དཔེར་བཞག་ན། འདི་རེད་འདི། མགོ་འཁོར་ས་རེད། མགོ་འཁོར་སོར་ཞིག་ངེས་པར་དུ་ག་རེ་ཟེར་ན། གནོད་སྒྲོག་དེ་གའི་དགོས་མཁོ་མེད་ན་རེད་པ། གནོད་སྒྲོག་དེ་གའི་དགོས་མཁོ་མེད་ན་ད་ལྟ་དོན་ཚན་བཞི་དེ། ང་ཚོས་བཤད་ཡོད་རེད། ང་ཚོ་སྔ་མོ་ནས་བཤད་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕེབས་རོགས་གྱིས། རྒྱལ་བ་རིན་པོ་ཆེ་ཕེབས་རོགས་གྱིས། ང་ཚོ་མི་ཚང་མ་ཐམས་ཅད་ད་ལྟ་རྒན་པ་གསུངས་སོང་། སྡིངས་ཆ་གཅིག་པུ་ལ་བསྡད་ནས་ང་ཚོ་ཉིན་མོ་གཅིག་ནང་ལ་ཡ། ལོ་རྒྱུས་དཔང་དུ་བཙུགས་ནས་བརྡར་ཤ་བཅད་ནས་ང་ཚོ་འདི་གསལ་པོ་བཟོ་དགོས་སོ། ད་གཟི་མེད་ལྷ་གི་འདི་གཅིག་འགོ་ནས་ཡིན་ན། རེད་པ། དེ་ཡོང་ཡ་མི་འདུག་བྱས་ཙང་དེ་ཚོ་ཡིན་དུས་གང་ལ་འདི་ཚོ་ངེས་པར་དུ་དགོས་ཀྱི་མེད་འགྲོ་བསམ་གོ་བ། ད་ངས་རྙོག་དྲ་འདི་ཚོ་བྱས་ཙང་ངེས་པར་དུ་བྱས་ཙང་རྐང་འཛིན་ནས་སློང་གི་མེད་འགྲོ་བསམ་ངས་བསམ་ཚུལ་ད་ལྟ་དེ་ག་རེ་ཟེར་ལ་ད་ལྟ་དེ་ཕན་གི་ཡོད་རེད། ཉོ་གི་ཡོད་རེད་ལ་སོང་བ། ད་བྱས་ཙང་དེ་འདྲ་ཡིན་ན་ཟེར་གོ་བ་ད། བོད་ཁོ་རང་ཚོ་གི་ད་དངོས་གནས་དྲང་གནས་ཀྱི་རྙོག་དྲ་འདི་དགོས་ཀྱི་ཡོད་ན་ཁོ་རང་ཚོ་གི་བྱ་བྱེད་ལ་ཕན་པ་རེད། ཁོ་རང་ཚོ་གི་གཏུག་དགོས་སོ་རེད་པ། མི་ཚེ་འདི་ལ་རྫིག་པོ་བྱས། མི་མགོ་ལ་བཀས་བཀོད་རྒྱུད་འཛིན་བྱས། མི་མགོ་ལ་དཔོན་པོ་བྱས་དེ། རྙོག་དྲ་སློང་བ་དེ་གི་ཕན་ཐོགས་ཁོ་རང་ཚོ་ལ། ཕན་ཐོགས་ཀྱི། མི་མང་གང་མགོ་འཁོར་བསྡད་འདུག་བ། ད་དེ་བོད་མི་རིགས་དང་ང་རང་ཚོ་གི་སྤྱི་ཚོགས་ཀྱི་ཞི་བདེ་འཆམ་མཐུན་སྐད་ཆ་བཤད་པ་ན་གནོད་པ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ལ་བཤད་ན་ཡང་ལོ་རྒྱུས་ཀྱི་ཐོག་ནང་ཐིག་མ་ཐུབ་ཅིག་གི་ཁ་པོ་ཁེལ་ཡོད་པ་རེད། བཙན་བྱོལ་གྱི་སྒྲིག་འཛུགས་ཆགས་ནས་བཟུང་ནས། དེ་ནས་ཀྱི་གནས་ཆུང་གི་ལུང་བསྟན་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ཁོ་རང་གི་དངོས་གཞི་ཡོད་མདོག་བྱས། ད་གང་ལྟར་མི་མང་ལ་ཅིག་གི་དང་པོ་དང་པོ་རང་བཙན་མགྱོགས་པོ་ཐོབ་ཡོད་རེད་ཟེར་ནས་མགོ་སྐོར་རྐྱང་རྐྱང་བཏང་བསྡད་བསྡད་པ་རེད་བ། དེ་ནས་དབུ་མའི་ལམ་ཡིན་ན་ཅིག་ཅིག་ཅིག་རེད་ཟེར་ནས་མགོ་སྐོར་བཏང་བསྡད་བསྡད་རེད། དེ་མགོ་སྐོར་བཏང་གི་ཡོད་པ་དེ་ཧ་གོ་གི་རེད། དང་པོ་ནས་རང་བཙན་ཡིན་ན་འདྲ་དབུ་མ་ཡིན་ན་འདྲ་ག་གུ་ཅིག་ཡོང་ཡ་མེད་པ་དེ་ཧ་གོ་གི་རེད་དེ། ད་དེ་རྙོག་དྲ་བཟོ་ཤེས་བཟོ་ཤེས་བྱས་དེ་འདྲས་ཅིག་ལབ་ཡིན་ན་ཡང་རྙོག་དྲ་དེ་གི་ཁོ་རང་གི་མགོ་སྐོར་བཏང་ཡང་ཅིག་ཕར་མེད་པ་འདྲ་ཅིག་ཆགས། མི་མང་ནང་གི་ཅིག་ཡང་འཛིང་མ་འཛིང་འདྲ་བྱས། ད་སྔ་མ་ཐེ་ཝན་གི་བུ་དང་ཆོལ་ཁ་ཆོལ་གསུམ་དང་ད་རྙོག་དྲ་རྐྱང་རྐྱང་བཤད་དེ་དེ་ཡང་དེ་ཚོ་གི་ཅིག་དེ་སྐྱོན་དེ་སྦས་ཤིག་སྦས་ཤིག་སྦས་ཤིག་ཆེད་དུ་ད་འགྲོ་བ་ད། ད་ད་ལྟ་དངོས་གནས་དྲང་གནས་མི་མང་ཚང་མ་ཡང་གཉིད་སད་ཅིག་ཤུགས་ཆེན་པོ་རྒྱག་གི་དང་། ད་སྔ་མ་ཁ་ཤས་དེ་འདྲས་ང་ཚོ་ཡང་བློ་སྦྱོང་བྱས་མེད། ད་བོད་མགྱོགས་པ་ལོག་ཡ་ཡིར་བསམ་སོང་། གནས་ཆུང་གི་ལུང་བསྟན་རྒྱག་བཞག་དེ་འདྲས་ཅིག་བྱས་སོང་། སློབ་གྲྭ་འགྲོ་མེད་ཟེར་མཁན་དེ་འདྲས་ཡོད་རེད། རྒྱ་གར་ནང་ལོགས་ཁང་པ་ལས་མེད་ཟེར་མཁན་དེ་འདྲས་ཡོད་རེད། ད་དེ་ཚོ་ལ་ཡང་ག་རེ་ལབ་དགོས་རེད། ད་མགོ་སྐོར་བཏང་ཤེས་རོགས་བ། བོད་འགྲོ་ཡ་རག་གི་མ་རེད། ད་རྒྱུ་མཚན་ཅིག་ཤེས་རོགས། དེ་རྒྱུ་མཚན་དེ་རེད་ད། ད་དེ་ཕར་སྦས་པའི་ཆེད་དུ་ད་ལྷ་རྡོ་རྗེ་ཆོས་སྒྲོན་རྙོག་དྲ་བྱས་ཟེར་ན་དེ་རྙོག་དྲ་ཞེ་དྲག་ཤེས་ཡིན་ཡ་མ་ད་ལྷ་རྡོ་རྗེ་དེ་ཡ་མི་མང་མགོ་སྐོར་བཏང་བའི་ཆེད་དུ། ཨིན་ཇི་གི་ཚིག་ལ་diversion attention ཟེར། སོ་སོ་གི་སེམས་ཀྱི་ཅིག་གི་དོ་སྣང་བྱེད་ས་དེ་གཞན་དག་ཅིག་བཟོས་ཤེས་རོགས་བ། འོ་དེ་བཟོས་ཤེས་རེད་ད། དེའི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་ལ་ཕན་ཡ་དེ་དེ་ཕན་ཡོད་རེད་ད། སྔ་མ་བོད་མི་མང་མགོ་སྐོར་གཏོང་མཁན་ཅིག་དེ་གནས་སྐབས་ཅིག་གི་ད་དེ་ཕར་སྒྲིབ་པའི་བཟོ་འདྲ་ཆགས་ཡོད་རེད། དེ་ཕན་ཡོད་རེད། མ་འོངས་པ་ལ་ཁྱེད་རང་ལ་ལ་རེད། དེ་རང་21གི་མི་གི་དེ་ནག་ཉེས་གཏོང་གི་རེད། ནོར་འཁྲུལ་གཏོང་གི་རེད། 100%དེ་ག་རང་རེད། ད་གནོད་དེ་རེད།